དམ་བདེན་པ་བརྗོད་བྱ་གཙོ་བོ་སྟོན་པའི་གི་རབ་བྱེད་བརྒྱད་ཀྱི་དོན་དག་དེ་ས་བཅད་གང་ཁོངས་བསྡུས་ཀྱི་ཡོད་ཟེར་ན། ལྟ་བ་གཏན་ལ་ཕབ། དེ་ནས་སྒོམ་པ་ཉམས་སུ་ལེན། གཏན་ཚིགས་ཀྱི་སྒྲོ་འདོགས་གཅོད། སྟོང་ཉིད་རྟོགས་པའི་བྱེད་ལས་ཟེར། སྟོང་ཉིད། དོན་དམ་བདེན་པ་སྟོང་ཉིད་བསྟན། རབ་བྱེད་ཀྱི་ལྷག་མ་བཞི་ག་རེ། བཞི་གི་ནང་ནས་ད་ལྟ་དང་པོ་དེ་རེད་བ། དེ་ལ་ལྟ་བ་གཏན་ལ་ཕབ། སྒོམ་པ་ཉམས་སུ་ལེན། གཏན་ཚིགས་ཀྱི་སྒྲོ་འདོགས་གཅོད། སྟོང་ཉིད་རྟོགས་པའི་བྱེད་ལས་ཟེར་བཞི་ཡོད་པ་གི་ནང་ནས་ད་ལྟ་བ་གཏན་ལ་ཕབ་པ་ཟེར་གྱི་དེ་རེད། ལྟ་བ་གཏན་ལ་ཕབ་པ། དེ་ལ་དེ་ནས་མཚན་གཞི་འདུ་བྱེད་ཀྱི་རང་བཞིན་དང་མཚན་ཉིད་སྐྱེ་སོགས་ཀྱི་རང་བཞིན་བཤད་པ། ད་མཚན་གཞི་འདུ་བྱེད་ཀྱི་རང་བཞིན་བཤད་པ་དེ་ལ་དེ་ཡིན་ས་རེད། ད་དེ་མཚན་གཞི་འདུ་བྱེད་ཀྱི་རང་བཞིན་ཟེར་དུས་དངོས་པོ་ཐམས་ཅད་འདུ་བྱེད་ཀྱི་རང་བཞིན། དངོས་པོ་གི་གནས་ལུགས་གང་ཡིན་པ་དེ་བཤད་ཀྱི་ཡོད་རེད། ད་དེ་ལ་ལྟ་བ་གཏན་ལ་ཕབ་པའི་སྐབས་སུ་རེད། ལྟ་བ་གཏན་ལ་ཕབ་པའི་སྐབས་སུ་དེ་ནས་གང་རེད། བཏགས་པའི་དངོས་པོ་དགག། ལྟ་བ་བྱ་བ་དགག། ལ་སོགས་པ་ད་འདི་ཅན་གཅིག་ཡོད། དེ་གི་ནང་ནས་ད་བཏགས་པའི་དངོས་པོ་དགག། ལྟ་བ་བྱ་བ་དགག། མཐར་འཛིན་པ་དགག་ཟེར། ད་ག་རེ་བཤད་ཡོད། དེ་བཤད་ཀྱི་འདུག། ད་དེ་རིང་དེ་ལ་ད་ག་རེ། བཏགས་པའི་དངོས་པོ་དགག། ལྟ་བ་བྱ་བ་དགག། དེ་ནས་དབང་པོ་དང་དོན་དགག་རེད། མཐར་འཛིན་པ་དགག། དེ་ཡིན་ས་རེད། དེའི་ནང་ནས་བཏགས་པའི་དངོས་པོ་དགག་ཟེར་གྱི་དེ་གི་ནང་ལ་ག་རེ་འདུག་ཟེར་ན། བདག་རྟག་པའི་དངོས་པོ་དགག་པ་དང་གཅིག་བྱས། བདག་རྟག་པ་ཡིན་དངོས་པོ་ཡིན་ཟེར་དོན་དག་དགག་པ་དང་གཅིག་བྱས། ད་མུ་སྟེགས་པ་གི་དོན་དེ་བྱས། དུས་རྟག་པ་ཡིན་དངོས་པོ་ཡིན་ཟེར་དགག་པ་དེ་བྱས། དེ་ནས་ཐལ་བ་འདུས་མ་བྱས་རྟག་པའི་དངོས་པོ་ཡིན་ཟེར། ནང་དེ་དངོས་པོ་རྣམས་འགོག་བདེན་རྟག་པ་ཡིན་ཟེར་དགག་པ། ནམ་མཁའ་རྟག་པའི་དངོས་པོ་ཡིན་ཟེར་དགག་པ། དེ་ག་ནང་བཞིན་གྱི་རྟག་མིན་འགོག་པ། རྟག་འགོག་དང་རྟག་མིན་འགོག་པ་ཟེར་གྱི་དེ། ད་བྱེ་བྲག་རྣམ་བཤད་དེ་ཡང་རྟག་པའི་དངོས་པོ་ཡིན་ཟེར་ནས་དགག་པ། ད་རྟག་པའི་དངོས་པོ་དེ་ལ་ཁ་ཤས་ཀྱིས་འདུག་བ། འོ་དེ་ཚོ་གོ་བ་ལེན་དགོས། རྟག་པའི་དངོས་པོ་དགག་ཞེས་པའི་རྟག་པ་ཡིན་པ་ལ་དངོས་པོ་ཡིན་པ་འདོད་བསྡད་མཁན་སུ་སུ་རེད་ཟེར་ན། བདག་རྟག་པའི་དངོས་པོ་འདོད་པ། དུས་རྟག་པའི་དངོས་པོ་འདོད་པ། དེ་ནས་ནམ་མཁའ་རྟག་པའི་དངོས་པོ་འདོད་པ། ཐལ་བ་རྟག་པའི་དངོས་པོ་འདོད་པ། འདུས་མ་བྱས་རྟག་པའི་དངོས་པོ་འདོད་པ། འདི་ཚོ་དགག་གི་ཡོད། ད་རྟག་པའི་དངོས་པོ་དགག་ཟེར་གྱི་དེ། ད་འདི་ཚོ་རྟག་པ་ཡིན་པ་ལ་དངོས་པོ་ཡིན་པ་གཞི་མཐུན་འདོད་མཁན་འདི་ཚོ་དགག། ད་འདི་ཚོ་དངོས་གནས་བྱས་ན་འདུ་བྱེད་རེད་བ། འདུ་བྱེད་ཀྱི་རང་བཞིན་ཅན། དུས་ཟེར་གྱི་དེ་ཡང་འདུ་བྱེད་རེད། བདག་ཟེར་གྱི་དེ་ཡང་རྒྱུ་རྐྱེན་གྱིས་འདུ་བྱས་པ་ཅིག་རེད། དེ་ནས་དེ་ག་ནང་བཞིན་ཐལ་བ་ཟེར་གྱི་དེ་ཡང་ཁོ་མ་གྲུབ་པ་ཅིག་དེ་འདྲ་ཅིག་རེད་མ་གཏོགས་རྟག་པའི་དངོས་པོ་ཡོད་མ་རེད་ཟེར་གྱི་བཤད་ཀྱི་དེ་འདྲ་ཅིག་རེད། ད་དེ་རིང་འདི་ཡིན་པ་འདྲ། ལྟ་བ་བྱ་བ་དགག་ཟེར། རྟག་པའི་དངོས་པོ་དགག། ལྟ་བ་བྱ་བ་དགག་ཟེར་གྱི་དེ་རེད། ད་དེ་རིང་གཉིས་པ། ལྟ་བ་བྱ་བ་དགག་པ་དེ་ལ་ག་རེ་འདུག་ཟེར་ན། ལེགས་བཤད་ལ་མི་འཇུག་པའི་རྒྱུ། ལེགས་བཤད་མདོར་བསྡུས་ནས་བསྟན་པ། ཐར་འདོད་ལེགས་བཤད་བླང་བར་གདམས་པ་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་དང་པོ་ལེགས་བཤད་ལ་འཇུག་པའི་རྒྱུ་ཟེར་གྱི་དེ་བཤད། དེ་ལ་ཉེར་པོ་སྣོད་ལྡན་སྐལ་བ་བསྟན་པ། མཉན་བྱ་སྟོང་ཉིད་ཟབ་པ་བསྟན་པ། དེ་ནས་ཟབ་མོ་རྟོགས་བྱེད། མ་རེད། ཟབ་མོ་རྩོད་བྱེད་མིན་པ་བསྟན་པ། རང་བཞིན་བསྟན་པའི་ཕྲ་རགས་བསྟན་པ་རྣམ་པ་བཞི་ཡོད་པ་རེད། དེའི་ནང་ནས་དང་པོ་རེད། ད་དང་པོ་དེ་ལ་ཉེར་པོ་སྣོད་ལྡན་སྐལ་བ་བསྟན་པ་ཟེར་གྱི་དེ། ད་ཉེར་པོ་སྣོད་ལྡན་སྐལ་བ་བསྟན་པ་ཟེར་ག་རེ་རེད་ཟེར་ན། འདི་གི་ནང་དུ་འོ་ན། སྟོང་པ་ཉིད་དེ་དོན་དག་དངོས་པོ་སྨྲ་བ་དང་། དངོས་པོ་སྨྲ་བ་ཟེར་ན་ད་མུ་སྟེགས་པ་དང་ནང་བསྟན་དངོས་པོ་སྨྲ་བ་དེ་ཚོ་འདོད་མཁན་དེ་ཚོ་འདོད་སྟངས་དེ་མི་འགྲིག་པ། དབུ་མ་པས་དགག་ཡོད་རེད་བ། དབུ་མ་པས་གི་ད་སྟོང་ཉིད་ཚད་མཐོ་ཤོས་མཐར་ཐུག་སྟོང་ཉིད་དེ་དབུ་མ་པས་གི་རྟོགས་ཡོད་ཟེར། ད་དེ་མགོན་པོ་ཀླུ་སྒྲུབ་ཀྱི་ལམ་དུ་བཤད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲ་བོ་གི་སྟོང་ཉིད་དེ་ལ་དེ་ནི་མི་མང་པོ་འཇུག་ཐུབ་ཀྱི་མི་འདུག་ད་སྤྱིར་བཏང་རེད་བ། ཁོ་དེང་སང་གནས་ཚུལ་བལྟས་པ་ཡིན་ན་ཡང་ཆོས་ལུགས་མེད་པ་འདོད་མཁན་དེ་དཔེ་མང་པོ་རེད། ཆོས་ལུགས་ཁས་མི་ལེན་མཁན། དེའི་ནང་ནས་ཀྱང་ཆོས་ལུགས་གཞན་དག་ད་དཔེར་ན་ཁ་ཆེ་ཟེར་གྱི་འདྲ་བོ། ཡེ་ཤུ་ཟེར་གྱི་འདྲ་བོ་དེ་ཚོ་ཧ་ལས་པ་གི་མི་འབོར་མང་པོ་རེད་བ། ནང་པ་ཟེར་གྱི་དེ་དཔེ་ཉུང་ཉུང་། དེའི་ནང་ནས་ཐེག་པ་ཆེན་པོའི་གི་ཆོས་བྱེད་མཁན་དེ་ཉུང་ཉུང་། དེའི་ནང་ནས་ད་དབུ་མའི་གི་ལྟ་བ་དངོས་གནས་ཅིག་ཐོས་བསམ་སྒོམ་གསུམ་བྱེད་མཁན་དེ་ཤིན་ཏུ་མི་ཉུང་ཉུང་། འོ་དེ་འདྲ་ཡོང་གི་ཡོད་རེད། ད་འདི་ག་རེ་རེད་ཟེར་ན། ད་འདི་ཆོས་ཟབ་མོ་ཡིན་དུས་རྟོགས་མི་ཐུབ་པ་ཡིན་པ་བསྟན་གྱི་ཡོད་རེད། སྣོད་དང་ལྡན་པ། ཆོས་ཟབ་མོ་ཡིན་པ་སྟོན་མཁན་གང་ཟག་དེ་ཅིག་སྐྱེས་བུ་དམ་པ་ཚད་མཐོན་པོ་ཅིག་ཡིན་ན་ཡང་དེའི་སྟོན་ས་གི་སྣོད་དེ་དེ་ནས་ཁོ་ཚད་ལྡན་ཅིག་མེད་ན་དེ་གི་རྟོགས་ཀྱི་ཡོད་མ་རེད། དེ་འདྲའི་རྟོགས་མི་ཐུབ་པ་ཡིན་དུས། སྟོང་ཉིད་རྟོགས་པའི་གི་གང་ཟག་དེ་ད་སྟོང་ཉིད་རྟོགས་པའི་གང་ཟག་སྣོད་ཀྱི་མཚན་ཉིད་བཤད་ཀྱི་རེད། གང་ཟག་སྣོད་ཀྱི་མཚན་ཉིད། སྟོང་ཉིད་རྟོགས་པའི་གང་ཟག་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། གཟུར་གནས་བློ་ལྡན་དོན་ཉན་པའི། ཉན་པོ་སྣོད་ཅེས་བྱ་བར་བཤད། སྣ་པོ་ཡོན་ཏན་རྣམས་བཞིན་དུ། མི་འཇུག་ཉན་པོ་ལ་ཡང་མིན་ཞེས་བྱ་བ་འོ་དེ་རེད། ད་སྟོང་ཉིད་རྟོགས་པའི་གི་གང་ཟག་སྟོང་ཉིད་སྟོན་ས་གི་ཡུལ་སྣོད་དེ་ལ། དང་པོ་གཟུར་དུ་གནས། གཟུ་བོར་གནས་པ་ཟེར་གྱི་ཅིག་དགོས་རེད། བློ་གཟུ་བོར་གནས་པ་དེ། གཅིག་ཆགས་སྡང་གི་དབང་དུ་མ་འགྲོ་བ། རེད་བ། སོ་སོ་གི་དགའ་ས་དེ་ལ་ཡིན་པ་ཅིག་མི་དགའ་ས་དེ་ལ་ཁོ་ཆོས་དེ་ཡང་དག་པ་མ་རེད་ཟེར་དེ་འདྲའི་མ་ཤེས་པ། ཁོ་བློ་གཟུ་བོར་གནས་པ། ཡུལ་གྱི་དངོས་གནས་ཀྱི་ཁོ་རང་གནས་ཚུལ་གྱི་མཐུན་པ་ག་རེ་རེད་འདུག་བདེན་པ་དེ་ག་རེ་རེད་འདུག་མི་བདེན་པ་དེ་ག་རེ་རེད་འདུག་སོ་སོ་གང་ཟག་གི་དང་གཅིག་ཆོས་ལུགས་ཀྱི་གྲུབ་མཐའ་འདྲ་བོ་གཅིག་ཕྱོགས་ཞེན་མ་ཡིན་པ། བདེན་པའི་གི་ཕྱོགས་ལ་ད་བསམ་བློ་བཏང་ཐུབ་མཁན། འོ་བདེན་པ་ཟེར་གྱི་དངོས་གནས་ག་རེ་རེད་འདུག་དེ་འདྲ་ཅིག་ལྟ་ཐུབ་མཁན་གྱི་དགོས་ཀྱི་རེད་ཟེར། གཟུ་གཅིག་དེ་གཟུར་གནས་ཟེར། ཆོས་རྗེ་ས་པས་ཤེས་ལྡན་གཟུ་བོར་གནས་པའི་དོན་ཉན་པ། ཡིད་ལ་བརྩེ་བའི་བསམ་པ་འདི་བཤད་དོ་ཟེར། གཟུ་བོར་གནས་པ་ཟེར་གྱི་དེ་དཔེ་གལ་ཆེན་པོ་ཡིན་པ་རེད། དང་པོ་དེ་གསུངས་འདུག་མི་དྲང་པོ་ཟེར་གྱི་དེ་བདེན་པ་ལ་ཡིད་ཆེས་བྱེད་མཁན། དྲང་པོ་གི་ཐོག་ནས་དེ་ནས་འགྲོ་ཐུབ་མཁན་འོ་དེ་འདྲ་ཅིག་དགོས་ཀྱི་རེད། ཕྱོགས་ཞེན་མ་ཡིན་པ། དེ་ནས་བློ་ལྡན་ཟེར་དུས་ཡང་། དེ་ཡང་རིག་པ་ཡོད་མཁན་བློ་དང་ལྡན་པ་དེ་རྣམ་དཔྱོད་ཀྱི་ཤེས་རབ་ཡག་པོ་ཡོད་མཁན་ཅིག་དགོས་ཀྱི་རེད། བློ་དང་ལྡན་པ། དེའི་སྟེང་དུ་ནི་དོན་དུ་གཉེར་བ་ཟེར་གྱི་དེ། ཆོས་དེ་ལ་ཡང་དོན་གཉེར་ཟེར་གྱི་དེ་དགོས་ཀྱི་ཡོད་རེད། ཆོས་ལ་དོན་གཉེར་དགོས་ཀྱི་ཡོད་རེད། ཆོས་བཤད་མཁན་གྱི་གང་ཟག་ལ་དེ་ནི་གུས་ཞབས་དགོས་ཀྱི་ཡོད་རེད། འོ་དེ་འདྲའི་གི་ད། མཚན་ཉིད་གསུམ་དང་ལྡན་པ། མཚན་ཉིད་གསུམ་དང་ལྡན་པ། ཡང་ན་མཚན་ཉིད་ལྔ་དང་ལྡན་པ་ཟེར་འདུག་ལྔ་ཟེར་ན་ཆོས་དང་གང་ཟག་ལ་གུས་བཀུར་དང་དད་པ་དགོས་པ། དེ་གཉིས་བྱས། དེ་ནས་གཟུར་གནས་བློ་ལྡན་དོན་དུ་གཉེར་བ་ཞེས་བྱ་བ། འོ་ད་དེ་འདྲ་བོ་ཅིག་ཉན་པོ་སྣོད་ཅེས་བྱ་བར་བཤད། ད་མཚན་ཉིད་གསུམ་ལྔ་དང་ལྡན་པའི་གང་ཟག་དེ་འདྲ་ཅིག་ཡོད་ན་དེ་ནི་སྟོང་ཉིད་སྟོན་ས་གི་སྣོད་དང་ལྡན་པ་ཡིན་པར་བཤད་ཞེས། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད། སྣ་པོ་ཡོན་ཏན་རྣམས་བཞིན་དུ། མི་འཇུག་ཉན་པོ་ལ་ཡང་མིན་ཞེས། ད་དེ་འདྲ་བོ་མཚན་ཉིད་དང་མ་ལྡན་པ་ཡིན་ན། དེ་ནི་ག་རེ་རེད་ཟེར་ན། སྟོང་ཉིད་རྟོགས་ས་གི་སྣོད་མ་རེད། དེ་ལ་ཕན་མ་ཐོགས་པ་ཅིག་རེད། སྟོང་ཉིད་སྟོན་ན་དེ་གི་དེ་འདྲ་བོ་གི་སྣོད་དེ་གི་སྟོང་ཉིད་སྟོན་པ་ཡིན་ན། སྟོང་ཉིད་ཀྱི་གོ་མ་ཆོད་པ་ཁོ་རང་ལ་གནོད་འགྲོ་ཡི་ཉེན་ཁ་དེ་འདྲ་ཡོད་མཁན་ཅིག་རེད། དེ་ནས་འདི་འདྲ་བོ་མཚན་ཉིད་དང་ལྡན་པ་དེ་སྟོན་པ་ཡིན་ན། སྣ་པོ་ཡོན་ཏན་རྣམས་བཞིན་དུ་མི་འཇུག་ཟེར་འདུག་བ། སྣ་པོ་དེ། སྣ་པོའང་ཆོས་བཤད་པ་པོ་ཐེག་པ་ཆེན་པོའི་ཆོས་ཡང་ན་སྟོང་ཉིད་སྟོན་མཁན་ཆོས་བཤད་མཁན་དེ་ཡོན་ཏན་དང་ལྡན་པ་ཅིག་ཡིན་ན། ཆོས་ལ་ཡང་སྐྱོན་མེད་པ། ཆོས་སྟོན་མཁན་གྱི་སློབ་དཔོན་ལ་ཡང་སྐྱོན་མེད་པ་དེ་འདྲ་ཡིན་ན་དེ་ཡོན་ཏན་ཡོད་མཁན་ཅིག་རེད། དེ་ཡིན་དུས་སྣ་པོ་ཡོན་ཏན་དེ་ཡོན་ཏན་རྣམ་པ་བཞིན་དུ་མི་འཇུག་ཟེར་བ། ད་འདི་འདྲའི་མཚན་ཉིད་དང་མ་ལྡན་མཁན་ཅིག་ཡིན་ན། སྣ་པོ་མཚན་ཉིད་དང་ལྡན་པ་ཆོས་ཡང་དག་པ་ཡིན་ན་ཡང་སྣ་པོ་ཡོན་ཏན་དེ་སྐྱོན་གྱི་རྣམ་པ་ཅན་དུ་འགྱུར་འགྲོ་གི་རེད། ཁོ་བཤད་མཁན་དེ་ཡང་དག་པ་རེད་མི་འདུག་ཆོས་དེ་ཡང་དག་པ་རེད་མི་འདུག་བསམ་ནས་ཁོ་ཉན་མཁན་ཁོ་རང་གི་ངོས་ནས་ཆ་རྐྱེན་འདྲ་བོ་མ་ཚང་བ་ཡིན་དུས། སྣ་པོ་ལ་ཡོན་ཏན་ཡོད་ན་ཡང་ཡོན་ཏན་ལ་ཡོན་ཏན་ཡིན་པ་མ་ཤེས་ནས་སྐྱོན་ཉིད་དུ་རྣམ་པར་འགྱུར་འགྲོ་གི་རེད། སྣ་པོ་ཡོན་ཏན། འོ་ད་མཚན་ཉིད་འདི་ལྟ་བུ་དང་ལྡན་པ་ཡིན་ན་སྣ་པོ་ཡོན་ཏན་རྣམ་པ་བཞིན་དུ་མི་འཇུག་ཟེར་དུས། སྣ་པོ་ཡོན་ཏན་ཡོད་ན་ཡོན་ཏན་དང་ལྡན་པ། ཡོན་ཏན་མེད་ན་ཡོན་ཏན་མེད་པ་ཡིན་པ། འོ་དེ་འདྲ་ཅིག་རེད་མ་གཏོགས་པའི་ཡོན་ཏན་ཡོད་པ་དེ་ཡོན་ཏན་མེད་པ་ལ་འཛིན་འགྲོ་བ་ལྟ་བུ། ཡོན་ཏན་མེད་པ་དེ་ཡོན་ཏན་ཡོད་པ་དེ་མེད་པ་གི་རྣམ་པར་འགྱུར་འགྲོ་བ་ལྟ་བུ་དེ་འདྲ་ཡོང་གི་མ་རེད་ཟེར། མི་འགྱུར། ཉན་པོ་ལ་ཡང་མིན་ཟེར་འདུག་ཉན་པ་པོ་ཡིན་ན་ཡང་དེ་ག་རང་རེད། སོ་སོ་ལ་ཡོན་ཏན་ཡོད་པ་དེ་ཡོན་ཏན་ཡོད་པ་ཤེས། སོ་སོ་གི་སྐྱོན་ཡོད་པ་དེ་སྐྱོན་ཡོད་པ་ཤེས། འོ་དེ་འདྲ་ཅིག་གི་ཡོང་གི་རེད། མ་གཏོགས་པའི་གི་མཚན་ཉིད་དང་མ་ལྡན་པ་ཅིག་ན་སོ་སོ་ཡོན་ཏན་མེད་ན་ཡང་ཡོན་ཏན་ཡོད་པ་འདྲ་བོ་ཅིག་འཛིན། སྐྱོན་ཡོད་ན་ཡང་དེ་ནི་ཡོན་ཏན་མེད་ན་ཡོན་ཏན་ཡོད་པ། ཡང་སྐྱོན་ཡོད་ན་ཡང་སྐྱོན་མེད་པ་ལྟ་བུ་དེ་འདྲའི་གི་འཛིན་གི་རེད། དེ་འདྲའི་འཇོག་གི་མ་རེད་ཟེར། ད་ལྟ་གོང་དུ་བཤད་པའི་མཚན་ཉིད་དེ་དང་ལྡན་པ་ཡིན་ན། མི་འགྱུར་ནག་པོ་ལ་ཡང་མིན་ཞེས། སྲིད་དང་སྲིད་ཐབས་ཞི་བ་ཡི། ཐབས་དང་དེ་བཞིན་ཞི་གསུངས་པས། འཇིག་རྟེན་ཡོངས་སུ་མི་ཤེས་གང་། དེ་ནི་ཐུབ་པ་ལྟ་བུ་དངོས་གསུངས་པ་རེད། ད་འདི་ག་འདྲ་རེད་ཟེར་ན། སྲིད་དང་སྲིད་ཐབས་ཟེར་འདུག་བ། སྲིད་ཟེར་ན། དཔེར་ན། བདེན་པ་བཞི་གི་ནང་སྡུག་བསྔལ་བདེན་པ་ཟེར་གྱི་ཡོད། སྲིད་པའི་གི་སྡུག་བསྔལ་བདེན་པ། སྲིད་པའི་ཐབས་ཟེར་ན་སྡུག་བསྔལ་བདེན་པའི་གི་རྒྱུ་ཀུན་འབྱུང་བདེན་པ་ཞེས་བྱུང་སྲིད་ཐབས། ཞི་བ་ཟེར་ན་དེ་འགོག་པའི་བདེན་པ། ཀུན་འབྱུང་སྤངས་པའི་གི་དེ་ནས་ཐར་པ་འགོག་པའི་བདེན་པ། ཐབས་ཟེར་ན་དེ་འགོག་བདེན་ཐོབ་པའི་གི་ཐབས་ལམ་གྱི་བདེན་པ། ཐབས་དང་དེ་བཞིན་ཞི་གསུངས་ཏེ། དེ་བཞིན་དུ་ཞི་བ་གསུངས་ཏེ། སྲིད་དང་སྲིད་ཐབས་ཞི་ཡི། ཞི་བ་ཡིན། ཞི་བ་ཡི་ཐབས། མ་རེད་ད། སྲིད་དང་སྲིད་ཐབས་ཞི་བ་ཡི་ཐབས། སྲིད་ཟེར་ན་དང་པོ་དེ་རེད་འདུག་སྡུག་བསྔལ་བདེན་པ། སྲིད་ཐབས་ཟེར་ན་ཀུན་འབྱུང་བདེན་པ། ཞི་བའི་ཐབས་ཟེར་ན། ཞི་བའི་ཐབས་ཟེར་ན་ལམ་གྱི་བདེན་པ། དེ་བཞིན་དུ་ཞི་ཟེར་ན་འགོག་པའི་བདེན་པ་རེད། དེ་བཞིན་ཞི་གསུངས་ཏེ་ཟེར། གང་ལྟར་བདེན་པ་བཞི། སྟོན་པའི་གི་གསུང་ནི། སྡུག་བསྔལ་བདེན་པ་ཤེས་པ། ཀུན་འབྱུང་སྤང་བ། འགོག་པའི་གི་མངོན་དུ་གྱུར་པ། ལམ་རྒྱུད་ལ་བརྟེན་པ། དེ་བདེན་བཞི་གི་འཁོར་བའི་གི་རྒྱུ་འབྲས་གཉིས། མྱང་འདས་ཀྱི་རྒྱུ་འབྲས་གཉིས། འོ་དེ་འདྲ་གསུངས་པ་རེད་བ། དེ་གསུངས། ད་ཡིན་ན་ཡང་འཇིག་རྟེན་ཡོངས་སུ་མི་ཤེས་གང་། དེ་ནི་ཐུབ་པ་ལྟ་བུ་དངོས་ཟེར་ཏེ། ད་བདེན་བཞི་གི་བླང་དོར་བྱེད་སྟངས་ཕྱིན་ཅི་མ་ལོག་པ་སངས་རྒྱས་ཀྱིས་གསུངས་ཡོད་རེད་དེ། དེ་ཡང་གསུང་ས་གི་སྣོད་དེ་གི་མཚན་ཉིད་དང་མ་ལྡན་ན། དེ་ནི་སངས་རྒྱས་ཀྱིས་ཡང་དག་པ་ཅིག་གསུངས་མ་སོང་བསམ་ནས། སངས་རྒྱས་ཀྱིས་སྐྱོན་ཅིག་གི་རང་བཞིན་གསུངས་སོང་བསམ་རེད་བ། འཁོར་བ་སྤང་། འཁོར་བའི་གི་རྒྱུ་འབྲས་གཉིས། མྱང་འདས་ཀྱི་རྒྱུ་འབྲས་གཉིས་དེ་ཚོ་དེ་འདྲ་བཤད་དགོས་ཟེར། ད་འདི་ཡང་དག་པ་རེད་མི་འདུག་དེ་ཁོ་གསུང་རྒྱུ་དེ་སངས་རྒྱས་ཀྱིས་ནོར་བ་ཅིག་གསུངས་སོང་། འཁོར་བའི་སྤང་བ་གི་ཐབས་ཡང་དག་པ་ཅིག་གསུངས་མ་སོང་བསམ་ནས། འཇིག་རྟེན་ཡོངས་སུ་མ་ཤེས་གང་། དེ་ནི་ཐུབ་པ་ལྟ་བུ་དངོས་ཟེར་ནས་སངས་རྒྱས་ཀྱི་སྐྱོན་ཡིན་པ་ལྟ་བུ་ཅིག་མཐོང་གི་རེད། འོ་འདི་ཚོ་བློར་བཟུང་ཐུབ་ན་ཡག་པོ་ཡོད་རེད། གཞུག་མ་དྲངས་ནས། འདིར་ལུང་ཡང་ནས་ཡང་ག་ས་ག་དྲངས་འདུག་འཇིག་རྟེན་ཡོངས་སུ་མ་ཤེས་གང་། དེ་ནི་ཐུབ་པ་ལྟ་བུ་དངོས་ཟེར་དུས། དཔེར་ན། ད་ཅིག་ང་ཚོ་མི་ཞིག་ཡིན་ན་བཞག་ཆོག་གི་རེད། མི་གཅིག་དྲང་པོ་བཟང་པོ་དེ་འདྲ་ཅིག་གི་སྐད་ཆ་ཡག་པོ་བཤད། བསླབ་བྱ་ཡག་པོ་བཤད་ན་ཡང་ང་རང་བློ་ལ་མ་འགྲོ་ནས། ཁོ་ལ་སྐྱོན་འདྲ་བོ་བརྗོད་བསྡད་པ་ཡིན་ན། ཁོ་ལ་ནོར་འཁྲུལ་འདུག་ཟེར་ན། ང་རང་གི་མ་ཤེས་པའི་དབང་ཁོ་ལ་སྐྱོན་བརྗོད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་འཇིག་རྟེན་ཡོངས་སུ་མ་ཤེས་གང་། དེ་ནི་ཐུབ་པ་ལྟ་བུ་དངོས་ཟེར་རྒྱུ་དེ་རེད། དོན་དག་ད་འདི་གང་ལྟར། སྣོད་ཀྱི་ཆོས་བསྟན་སའམ། ལྷག་པར་དུ་འདིའི་སྐབས་སུ་སྟོང་ཉིད་སྟོན་ས་གི་སྣོད་མཚན་ཉིད་དང་ལྡན་པ་དགོས་ཀྱི་རེད་ཟེར། དེ་མེད་ན་དེ་ནི་སྟོང་ཉིད་སྟོན་པའི་ཕན་ཐོགས་ཀྱི་མ་རེད། སྟོན་མཁན་ལ་ཡོན་ཏན་ཡོད་པ་ཤེས་ཀྱི་མ་རེད། སངས་རྒྱས་འདྲ་བོ་གཅིག་གིས་ཆོས་གསུངས་པ་ཡིན་ན་ཡང་སངས་རྒྱས་ལ་དེ་ནི་མ་གུས་ནས་སངས་རྒྱས་ལ་དད་ལོག་བྱས། སངས་རྒྱས་ལ་སྐྱོན་བརྗོད་མཁན་མང་པོ་བྱུང་བ་རེད་བ། འོ་དེ་འདྲ་ཡོང་གི་རེད་གསུངས་པ་རེད། སངས་རྒྱས་ཀྱི་ཞལ་བཞུགས་པའི་སྐབས་སུ་ཡིན་ན་ཡང་སངས་རྒྱས་ལ་མ་དགའ་མཁན་མང་པོ་བྱུང་བ་རེད། དེ་ཚོ་ཚང་མ་སངས་རྒྱས་ཀྱི་ངོས་ནས་ལམ་ལོག་པ་ཞིག་གསུངས་ཡོད་མ་རེད། ཡང་དག་པ་ཞིག་གསུངས་ཡོད་རེད་དེ། དེ་སོ་སོས་ཀྱི་ཧ་མ་གོ་ནས། དེ་ནས་སྐྱོན་དེ་སངས་རྒྱས་ཡིན་པ་ལྟ་བུ་ཅིག་མངོན་ནས། དེ་འདྲ་ཡོང་གི་ཡོད་རེད། ད་དེ་ཤེས། ད་འདི་ཞར་བྱུང་དུ་ཐུབ་པའི་ཀུན་མཁྱེན་ཡིན་པར་སྒྲུབ་པ་ཟེར་གྱི་དེ་རེད། ཐང་ཆད་བཏང་བའི་མྱ་ངན་འདས། འདའ་བ་ཡ་མཚན་ཅན་ཀུན་འདོད། སུན་སྐུར་འབྱིན་པ་དེ་དག་ནི། མི་དགར་འགྱུར་བ་རྒྱུ་ཅི་ཞིག་ཞེས་བྱ་བ་དེ། ད་འདི་གསུངས་པ་རེད། ཐང་ཆད་བཏང་བའི་མྱ་ངན་འདས་ཟེར་ནས། ཐང་ཆད་ཟེར་དུས་འཁོར་བའི་གི་སྡུག་བསྔལ་ཡོད་རེད་བ། ད་ཆོས་ལུགས་ཚང་མ་ག་རེ་བྱེད་ཀྱི་ཡོད་ཟེར་ན། སྡུག་བསྔལ་དེ་སོ་སོ་སྐྱིད་པོ་མ་ཡིན་པ། སྡུག་བསྔལ་གྱི་རང་བཞིན་དེ་སྤང་དགོས་པ། བདེ་བ་དེ་སྒྲུབ་དགོས་པ། འོ་དེ་འདྲའི་གི་ཐབས་ཅིག་བཤད་ཀྱི་ཡོད་རེད་ཟེར། ཆོས་ལུགས་སུ་ཡིན་ན་ཡང་། མུ་སྟེགས་པ་ཡིན་ན་རེད། ནང་པ་སངས་རྒྱས་པ་ཡིན་ན་རེད། ཚང་མ། ཐང་ཆད་བཏང་བའི་མྱ་ངན་འདས་ཟེར་ན། ལྷག་པར་དུ་ཐང་ཆད་བཏང་བ་དེ་སྡུག་བསྔལ་ཐམས་ཅད་བཏང་ནས། འཁོར་བའི་གི་གནས་སྐབས་ཐང་ཆད་བཏང་ནས། ཨ་ནི་ཐར་པ་མྱ་ངན་ལས་འདས་པ་ཐོབ་ཡ་ཅིག་ཐར་པ་ཐོབ་ཡ་ཅིག་གི་ཆེད་དུ་ཨ་ནི་ཚང་མ་གིས་བཤད་ཀྱི་ཡོད་རེད་ཟེར། ཐང་ཆད་བཏང་བའི་མྱ་ངན་ལས་འདའ་བ་ཡ་མཚན་ཅན་ཀུན་འདོད། དེ་འདྲའི་གི་ཐམས་ཅད་སྡུག་བསྔལ་ཐམས་ཅད་བཏང་བའམ། ཡང་ན་ཉོན་མོངས་པ་ཐམས་ཅད་བཏང་བ་ཡིན་ན། སྤང་བ་ཡིན་ན། དེ་ནི་མྱ་ངན་ལས་འདའ་བ་རེད་ཞེས་བྱ་བ། ཡ་མཚན་ཅན་ཟེར་ན་མུ་སྟེགས་པ་ཟེར་གི། མུ་སྟེགས་པ་ཀུན་གྱིས་འདོད་ཞེས། ད་དཔེར་ན་ཁ་སང་གྲངས་ཅན་པ་ཡིན་ན་ཡང་། འཁོར་བའི་སྤངས་ཟེར་དུས་རྣམ་འགྱུར་ངན་སོང་ཚང་མ་ཤེས་ནས་རྩོད་པའི་གི་ཀློང་དུ་ཡར་བསྡུ་འགྲོ་དུས་ནི། བདག་ཤེས་རིག་སྐྱེས་བུ་ཁོ་རང་ཡན་གར་བ་ཐོབ་སོང་ན་ཐར་པ་ཐོབ་འགྲོ་གི་རེད་ཟེར་གི་འདུག་ཨ། ཐམས་ཅད་བཏང་དགོས་ཀྱི་རེད་ཟེར་ནས་རྣམ་འགྱུར་ངན་སོང་ཚང་མ་བློས་བཏང་ནས་ཕར་གཡུགས་ནས། ཨ་ནི་བདག་ཤེས་རིག་སྐྱེས་བུ་ཁོ་རང་ཡན་གར་བ་རེད་སོང་ཐར་པ་ཐོབ་འགྲོ་གི་རེད་ཟེར་གི་ཡོད། ད་དེ་མུ་སྟེགས་པ་གི་དེ་འདྲའི་རང་རེད། འཁོར་བའི་གི་ གནས་སྐབས་ཐམས་ཅད་བཏང་བ་ཡིན་ན་དེ་ནི་ཐར་པ་མྱ་ངན་ལས་འདས་པ་འདོད་ཀྱི་རེད་ཟེར་ནས་མུ་སྟེགས་པ་ཡང་སྤྱིར་བཏང་འདོད་ཀྱི་རེད། ཡིན་ན་ཡང་གཙུག་ཕུད་འབྱིན་པར་དེ་དག་ནི། མི་དགར་འགྱུར་བ་རྒྱུ་ཅི་ཡོད། དེ་ཡིན་དུས་ད་འདི་འདྲའི་ཐམས་ཅད་བཏང་ནས་མྱ་ངན་ལས་འདས་པ་ཐོབ་དགོས་ཀྱི་ཡོད་ན། ཀུན་སུན་འབྱིན་པ་ཟེར། ཀུན་དེ་ད་དབུ་མ་པའི་གི་ཀུན་དེ་དངོས་པོ་ཐམས་ཅད་ཟེར་གྱི་ཡོད་ར། དངོས་པོ་ཀུན་སུན་འབྱིན་པ་ཟེར་ན་དགག་དགག་ནས་ད་དཔེར་ན་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་ནས་ཚང་མ་དགག་གི་ཡོད་ར། འོ་དེ་འདྲའི་དགག་པ་བྱེད་པ་ལ་མི་དགར་འགྱུར་བ་རྒྱུ་ཅི་ཡོད་ཟེར། དེ་ནི་ཐམས་ཅད་གཏོང་དགོས་ཡིན་པ། འཁོར་བའི་གི་གནས་སྐབས་ཐམས་ཅད་གཏོང་དགོས་པ་ཡིན་པ་ནི་ཆོས་ལུགས་ཐམས་པ་ཅན་གྱི་འདོད་ཀྱི་འདུག་དེ་ནི་ཡིན་ན་ད་འཁོར་བའི་གི་གནས་སྐབས་ཀྱི་ཅིག་བདེན་པ་མ་ཡིན་པ་ལ་བདེན་པ་འཛིན་བསྡད་པ་དེ་དག་ཐམས་ཅད་དགག་ནས་དབུ་མ་པའི་གི་དགག་པ་བྱེད་པ་ལ་ཡང་ཁ་ཤས་མི་དགའ་བ་བྱས་ནས་དེ་ཡང་དག་པ་རེད་མི་འདུག་ཟེར་ནས་དེ་འདྲ་བཤད་ཀྱི་ཡོད། དེ་ཡིན་གྱི་དེ་མི་དགར་འགྱུར་བ་རྒྱུ་ཅི་ཞིག་ཡོད་ཞེས། ད་དེ་ཡང་རྒྱུ་མཚན་ག་རེ་ཟེར་ན། གང་ཞིག་གཏོང་ཐེངས་མི་ཤེས་དེ། ཅི་ཞིག་གཏོང་བར་བྱེད་པར་འགྱུར། དེས་ན་ངེས་པར་ཐུབ་པ་ཡིས། གཞན་དུ་ཞི་བ་མེད་ཅེས་གསུངས་ཞེས། ད་འདི་མུ་སྟེགས་པ་ཡིན་ན་རེད། ཆོས་ལུགས་ཚང་མ་གི་སྡུག་བསྔལ་སྤང་བ། འཁོར་བའི་གནས་སྐབས་དེ་གཏོང་བ་ཡིན་པ། གཏོང་དགོས་པ་ཡིན་པ། སྡུག་བསྔལ་སྤང་དགོས་པ། དེའི་རྒྱུ་ཉོན་མོངས་པ་སྤང་དགོས་པ་ཡིན་པ་འདོད་དགོས་རེད། ཡིན་ན་ཡང་གང་ཞིག་གཏོང་ཐབས་མི་ཤེས་པ། དེ་སྤོང་སྟངས་ག་འདྲ་སྤང་དགོས་ཡིན་པ་མི་ཤེས་ནས། ནང་ཆོས་ང་ཚོས་བཤད་དགོས་པ། བདེ་བ་འདོད་ཀྱང་བདེ་བའི་གི་རྒྱུ་དགེ་བ་སྒྲུབ་མི་ཤེས་པ། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་མི་དགེ་བ་རྒྱུན་དུ་ལོངས་སྤྱོད་པ་ཟེར། འོ་དེ་བཤད་པ་ནང་བཞིན་མུ་སྟེགས་པ་ཡིན་ན་ཡང་འཁོར་བའི་གི་སྤང་དགོས་པ་ཡིན་པ་འདོད་ཀྱི་ཡོད་རེད་དེ། སྤང་སྟངས་ག་འདྲ་སྤང་དགོས་ཀྱི་ཡོད་པ་ཐབས་ཤེས་དེ་ད་ཡང་དག་པ་ཞིག་མི་ཤེས་པ། གང་ཞིག་གཏོང་ཐབས་མི་ཤེས་དེ། ཅི་ཞིག་གཏོང་བར་བྱེད་པར་འགྱུར། དེ་ཡིན་དུས་གཏོང་བའི་གི་ཐབས་ཤེས་མ་ཤེས་པ་ཡིན་དུས་དེ་ནི་འཁོར་བ་ཅི་ཞིག་གཏོང་བར་འགྱུར་ཏེ་གཏོང་བར་འགྱུར་ཐུབ་ཀྱི་མ་རེད་ཟེར། དེས་ན་ངེས་པར་ཐུབ་པ་ཡིས། གཞན་དུ་ཞི་བ་མེད་པར་གསུངས། རྒྱུ་མཚན་དེ་ཉིད་བྱས་ན། ངེས་པར་དུ་ཐུབ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཡིན་གསུངས་པའི་གི་ལམ་ལས་གཞན་དུ། དེ་ནི་འཁོར་བ་སྤངས་པའི་ཞི་བ་མྱ་ངན་ལས་འདས་པ་མེད་ཞེས་བྱ་བ་གསུངས། དེ་རེད། ད་ལྟ་དབུ་མ་རིན་པོ་ཆེའི་ཕྲེང་བ་ནང་མ་རེད། དབུ་མ་འཇུག་པ་ནས་ཡིན་ས་རེད། མགོན་པོ་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་གྱུར་ལ་ཞི་བའི་ཐབས་མེད་དོ་ཟེར་གྱི་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་ལམ་ལས་ཕྱི་རོལ་དུ་གྱུར་སོང་ན་ཞི་བ་མྱ་ངན་ལས་འདས་པ་ཐར་པ་ཐོབ་མ་རེད། འོ་དེ་གསུངས་པ་ནང་བཞིན་ད་ལྟ་འདིའི་ནང་གསུངས་ན་ད་སངས་རྒྱས་ཀྱིས་གསུངས་པའི་གི་ལམ་དེ་ལས། གཞན་དུ་གྱུར་པའི་གི་ད་མུ་སྟེགས་པ་གི་ལམ་སུ་འདྲ་ཅིག་ལ་འཇུག་པ་ཡིན་ན་ཡང་། འཁོར་བ་སྤང་ཐུབ་ཀྱི་མ་རེད། སྤྱིར་བཏང་འཁོར་བའི་གི་གནས་སྐབས་ན་ད། ཁོ་མུ་སྟེགས་པའི་གི་ཆོས་ལུགས་ཀྱི་ཡང་། ཁམས་གསུམ་འཁོར་བའི་གནས་སྐབས་ཀྱི་ཅིག་མི་ལ་སྡུག་བསྔལ་སེལ་ཡ། འོ་དེ་འདྲའི་གི་ནད་ན་ཚ་ཞི་ཡ་ལ་སོགས་པའི་ཕན་ཐོགས་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་འཁོར་བ་སྤངས་པའི་གི་ཐར་པ་མྱ་ངན་འདས་པ་ཐོབ་ཟེར་གྱི་དེ་ད་དེ། བདག་མེད་པ་སྟོང་པ་ཉིད་ཟེར་དེ་ཚོ་ཤེས་དགོས་ཀྱི། དེ་ལྟ་བུ་གི་ཐབས་མི་ཤེས་པ་ཡིན་དུས་དེ་ནི་སྤང་ཐུབ་ཀྱི་མ་རེད། འཁོར་བ་ལས་འཁོར་བ་སྤངས་ནས་ཞི་བ་མྱ་ངན་འདས་པ་ཐོབ་ཀྱི་མ་རེད་ཞེས་པའི་དོན། གཞན་དུ་ཞི་བ་མེད་ཅེས་གསུངས། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ལ། གང་ཞིག་ཐེ་ཚོམ་ཅན་གྱུར་པ། དེ་ཡིས་སྟོང་པར་ཉིད་བསྟན་ཏེ། འདི་ཉིད་ཁོ་ན་ཡིད་ཆེས་བྱ་ཟེར། ད་འདི་སངས་རྒྱས་ཐམས་ཅད་མཁྱེན་པ་ཡིན་པར་སྒྲུབ་བྱེད་བཤད་ཀྱི་ཡོད་རེད། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ལ། གང་ཞིག་ཐེ་ཚོམ་ཅན་གྱུར་པ་ཟེར། ད་སངས་རྒྱས་ཀྱི་ལྐོག་གྱུར་གྱི་དོན་ཟེར་དུས་ང་ཚོ་གིས་ཤེས་མ་ཐུབ་ཡ་མཐོང་མ་ཐུབ་ཡ་མང་པོ་ཅིག་དཔེར་ན། སྐྱེ་བ་རྗེས་མ། ཡང་ན་ཅིག་ལོ་མང་པོ་གི་རྗེས་ལ་དེ་འདྲ་ཡོང་གི་རེད་ཟེར་སངས་རྒྱས་ལྐོག་གྱུར་གྱི་དོན་ལུང་བསྟན་པ་དེ་འདྲ་མང་པོ་ཡོད་རེད་བ། ཡང་ན་ང་ཚོ་ཅིག་ལྷ་ཡི་གི་གནས་ལྟ་བུ་དེ་འདྲ་ཡོད་པ་ད་ལྟ་ང་ཚོ་ལྐོག་གྱུར་རེད་བ། ང་ཚོ་རྟགས་ལ་བརྟེན་ནས་མངོན་སུམ་མཐོང་ཐུབ་ཀྱི་མེད་ལ། འོག་གི་དམྱལ་བ་ཡོད་ཟེར་གྱི་དེ་ཚོ་ཡང་རྟགས་ལ་བརྟེན་དགོས་ན་དམྱལ་བ་དེ་ང་ཚོ་དངོས་སུ་མཐོང་ཐུབ་ཀྱི་ཡོད་མ་རེད། ལྐོག་གྱུར་གྱི་དོན་ཟེར་གྱི་དེ་རེད། དེ་ཚོ་སངས་རྒྱས་ཀྱིས་ཡོད་ཟེར་ནས་གསུངས་བཞག་པ་རེད། སངས་རྒྱས་ཀྱིས་ཡོད་གསུངས་བཞག་པ་དེ་ད་ཁ་ཤས་ཀྱིས་བསམ་ན་འོ་ད་འདི་དངོས་གནས་སངས་རྒྱས་གསུངས་ཀྱི་བདེན་པ་ཡིན་ན་མིན་ན་བསམ་ནས་ཐེ་ཚོམ་བྱེད་ཀྱི་རེད། ལྐོག་གྱུར་གྱི་དོན་བཤད་བཞག་པ་དེ་ཚོ་ཁ་ཤས་ཀྱིས་ང་ཚོ་དངོས་སུ་མཐོང་མི་ཐུབ་པ་ཡིན་དུས་དེ་མི་མང་པོ་གིས་ཐེ་ཚོམ་བྱེད་ཀྱི་ཡོད་རེད། ཆོས་ལུགས་ལ་དགའ་བ་དང་མི་དགའ་བ་མང་པོ་གིས་ད་ཁ་ཤས་ཀྱིས་དངོས་གནས་རྫུན་མ་རེད་མ་རེད་ཟེར་ནས་དེ་འདྲའི་གསུང་མཁན་ཞིག་མང་པོ་ཡོད་རེད། འོ་དེ་འདྲའི་གི་ཡང་ཐེ་ཚོམ་བྱེད་པ་བྱེད་པ་དེ་ག་རེ་རེད་ཟེར་ན། འདི་ཡིས་སྟོང་པ་ཉིད་བསྟན་པས། འདི་ཉིད་ཁོ་ན་ཡིད་ཆེས་བྱ། ད་སངས་རྒྱས་ཀྱིས་སྟོང་པ་ཉིད་བསྟན་པའི་གི་ལམ་ཅིག་ཡོད་རེད་བ། སྟོང་ཉིད་སྟོན་པའི་གི་ལམ་ཟེར་གྱི་དེ་གཞན་སུ་གཅིག་གིས་ད་སྟོན་མ་ཐུབ་ཡ་ཅིག་མུ་སྟེགས་པ་གི་ཆོས་ལུགས་སུ་གཅིག་གིས་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ཏེ་སྟོན་ཐུབ་ཡ་མ་རེད། དཔེར་ན་བདག་ཡིན་ན་བདག་བདེན་པར་གྲུབ་པ་རེད་ཟེར་ཏེ་ཡོད་དོ། འོ་ཆོས་ཐམས་ཅད་སྟོང་པ་ཉིད་ཡིན་ཞེས་བྱ་བའི་ལམ་སྟོན་པ། ཤིན་ཏུ་ལམ་ཟབ་མོ། ག་ཟེར་གི་རེད། ཤིན་ཏུ་ཕྲ་ཞིང་ཕྲ་བའི་གི་དོན། འོ་དེ་འདྲས་ཀྱི་སངས་རྒྱས་ཀྱིས་སྟོན་ཐུབ་པ་ཡིན་དུས། རགས་པ་དེ་ནི་ཅིག་ལྐོག་གྱུར་གྱི་ཆོས། འཁོར་བའི་གི་གནས་སུ་ཡོད་པའི་གི་ དངོས་པོ་འདི་ཚོ་འདི་འདི་འདི་འདྲ་ཡོད་ཟེར་ནས། དཔེར་ན་སྟེང་གི་ལྷ་ཡོད་རེད། འོག་ཀླུ་ཡོད་རེད་ཟེར་གྱི་འདྲ་བོ་འདི་ཚོ་ཁོ་རགས་པ་རེད་བ། ཕྲ་མོ་ཟེར་གྱི་དེ་སྟོང་པ་ཉིད་ཀྱི་དོན་དག་དེ་ཤིན་ཏུ་ཕྲ་མོ་རེད། དེ་ཡིན་དུས་ཕྲ་མོ་སྟོང་པ་ཉིད་ཀྱི་དོན་བསྟན་ཐུབ་པ་ཡིན་དུས། རགས་པ་དེ་ནི་དེ་ཚོ་རྟོགས་ཐུབ་པ་ཡིན་པ་དེ་སངས་རྒྱས་ཀྱིས་རྟོགས་ཡིན་པ་དེ་ཤེས་མ་དགོས་པ་ཅིག་རེད། ཁོ་ན་ཡིད་ཆེས་སྐྱེས། དེ་ཡིན་དུས་མདོར་ན་ཤིན་ཏུ་ཕྲ་མོའི་གི་སྤུ་འདྲ་བོ་ཅིག་སྤུ་གཅིག་ཐག་རིང་པོ་ནས་རིག་ཐུབ་མཁན་གྱི་མིག་གསལ་པོ་བྱས་ན། ད་གཡག་རྔ་མ་འདྲ་བོ་ཅིག་སྤུ་མང་པོ་ཅིག་ཕ་གིའི་རྡོག་རྡོག་ཅིག་གཡུག་དགོས་ན་དེ་མཐོང་ཐུབ་པ་ཡིན་པ་དེ་ཤེས་མ་དགོས་པ་ཅིག་རེད་བ། རྟགས་སོང་དཔོག་ཐུབ་ཡོད་རེད་བ། དཔེར་ན་ཤིན་ཏུ་ཕྲ་མོ་ཅིག་ཆུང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 ་ཅིག་མིག་གིས་མཐོང་བསྡད་ཀྱི་ཡོད་ན། དེ་རགས་པ་དེ་ཚོ་མཐོང་ཐུབ་ཀྱི་ཡོད་པ་དེ་ཁོ་རྟགས་དཔོག་ཐུབ་ཀྱི་ཡོད། འོ་དེ་ག་ནང་བཞིན་ཤིན་ཏུ་ཕྲ་མོའི་གི་དོན་སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་རྟོགས་ནས། དེ་སངས་རྒྱས་ཀྱི་ད་ཆོས་ཐམས་ཅད་སྟོང་ཉིད་ཀྱི་ལམ་མ་ནོར་བ་སྟོན་ཐུབ་པ་ཡིན་དུས། དེའི་རྒྱུ་མཚན་གྱིས་རྟགས་ལ་བརྟེན་ནས། དེ་ནས་རགས་པ་གི་ཅིག་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་ལ་སོགས་པ་སངས་རྒྱས་ཀྱིས་གསུངས་བཞག་པ་འདི་ཚོ་ཚང་མ་དོན་གྱི་སངས་རྒྱས་ཀྱིས་རྟོགས་ནས། ཇི་ལྟ་བ་བཞིན་རྟོགས་ནས། མ་ནོར་བ་རྟོགས་ནས། དེ་ནས་གསུངས་པ་ཡིན་པ་དེ་རྗེས་སུ་དཔག་ཐུབ་ཀྱི་རེད། འོ་དེ་བཤད་ཀྱི་རེད། ད་འདིའི་སྐབས་སུ་འགྲེལ་པ་ནང་ལ་ག་རེ་བཤད་འདུག་ཟེར་ན། འོ་ན་དབུ་མ་པས་ཀྱི་རང་རྒྱུད་ཀྱི་གཏན་ཚིགས་འདོད་ཀྱི་རེད་པས་ཟེར། རང་རྒྱུད་ཟེར་ཡས་ཡོད་རེད་བ། གཏན་ཚིགས། ད་ལྟ་འདི་བཤད་སྟངས་གཞུག་མ་ཡོང་གི་རེད། ཐལ་རང་གཉིས་ཀྱི་ཁྱད་པར་ལ་ག་རེ་ཡོད་ཟེར་ན། དབུ་མ་ལ་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གཉིས་ཡོད་རེད་བ། ཐལ་འགྱུར་པས་ཀྱི་རང་རྒྱུད་ཀྱི་གཏན་ཚིགས་ཟེར་འདོད་མ་རེད་ཟེར། རང་རྒྱུད་ཟེར་དུས་ངས་ཀྱི་ཁས་བླངས་རྩ་ནས་མེད་ཟེར། ང་ན་ཁས་བླངས་མེད་པས་ན་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་བ་འདྲ་གི། ཐལ་འགྱུར་པས་ཀྱི་དོན་དམ་རིགས་པས་དཔྱད་པའི་སྐབས་སུ་ལ་ཁས་བླངས་ཡོད་མ་རེད་ཟེར། དངོས་པོ་རྣམས་ཀྱི་ཕར་དགག་རྒྱུ་དེ་རེད་མ་གཏོགས། ངས་ཀྱི་འདི་འདྲ་ཅིག་འདོད་ཀྱི་ཡོད་ཟེར་ཁས་བླངས་ཡོད་མ་རེད། སྟོང་པ་ཉིད་ལ་ཁས་བླངས་ཡོད་མ་རེད་བ། སྟོང་པ་ཉིད་ཟེར་རྒྱུ་དེ་ཡོད་པ་མེད་པ་གཉིས་ཀ་གཉིས་མེད་ལ་སོགས་པ་མཐའ་གང་དུ་ཡང་མ་གྲུབ་པ་ཅིག་རེད། དེ་ནི་ག་རེ་ཁས་བླངས་དགོས་ཀྱི་རེད། སྟོང་པ་ཉིད་དུ་ཡོད་པ་རེད་ཟེར་ན་ཡང་འགྲིག་གི་ཡོད་མ་རེད། མེད་པ་རེད་ཟེར་ན་ཡང་འགྲིག་གི་ཡོད་མ་རེད། དེ་འདྲ་བྱེད་དུས་དོན་དག་རང་རྒྱུད་ཀྱི་གཏན་ཚིགས་ཁས་བླངས་ཀྱི་རེད་པས་ཟེར་དུས། འདི་དོན་དམ་རིགས་པས་དཔྱད་པའི་གནས་སྐབས་ཀྱི་ཚེ་ན་རང་རྒྱུད་ཀྱི་གཏན་ཚིགས་དཔེར་ན་ཆོས་ཅན་མཐུན་སྣང་དུ་གྲུབ་པ་ལྟ་བུ་ཁས་ལེན་གྱི་མ་རེད། ཡིན་ན་གཞན་ལ་དཔག་པའི་རྗེས་དཔག་ཟེར་གྱི་ཡོད་རེད། ཁོ་རང་ངོ་ལ་གྲགས་པའི་གི་རྗེས་དཔག་དཔེར་ན་གཞན་དངོས་པོ་སྨྲ་བ་དེ་ཚོ་གིས་རང་རྒྱུད་དངོས་པོ་ཁས་བླངས་ཡོད་རེད་བ། དེ་ཡིན་དུས་ཁོ་རང་ངོ་ལ་གྲགས་པའི་གི་ད་རང་རྒྱུད་ཀྱི་རྟགས། རང་རྒྱུད་ཀྱི་རྟགས་བཀོད་ནས། དཔེར་ན་ཤིན་ཏུ་ཕྲ་བའི་སྟོང་པ་ཉིད་རྟོགས་པ་ཡིན་ན། རགས་པ་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་དེ་ཚོ་རྟོགས་པ་ཤེས་མ་དགོས་པ་རེད་ཟེར། དེ་འདྲའི་གི་རྗེས་དཔག་དེ་གཞན་ལ་གྲགས་པའི་རྗེས་དཔག་ཟེར་གྱི་དེ། འོ་དེའི་སྒོ་ནས་ཕར་བཤད་ཀྱི་རེད་གསུངས་འདུག་མ་གཏོགས་དོན་དམ་རིགས་པས་དཔྱད་པའི་གནས་སྐབས་ཀྱི་ཐལ་འགྱུར་པ་ལ་རང་རྒྱུད་ཀྱི་གཏན་ཚིགས་ཡོད་མ་རེད། ཆོས་ཅན་མཐུན་སྣང་དུ་གྲུབ་པ་ཡོད་མ་རེད། དེ་བཤད་ཡོད། གང་ཞིག་འཇིག་རྟེན་འདི་མཐོང་དཀར། དེ་ཡིས་གཞན་ལ་གནོད་པ་ཉིད། གང་དག་དེ་རྗེས་འགྲོ་དེ་དག་ཤིན་ཏུ་ཡུན་རིང་འགྲུབ་པར་འགྱུར། ད་མུ་སྟེགས་པའི་གི་སྟོན་པ་དེ་དག་ཀུན་མཁྱེན་མ་ཡིན་པ་སྒྲུབ་ཀྱི་ཡོད་རེད། ད་ལྟ་འདི་སངས་རྒྱས་ཤཱཀྱ་ཐུབ་པ་དེ་ཀུན་མཁྱེན་ཡིན་པ་སྒྲུབ། ག་རེ་ཟེར་ན་ཤིན་ཏུ་ཕྲ་ཞིང་ཕྲ་བ་སྟོང་པ་ཉིད་རྟོགས་ན། དེ་ནི་ཆོས་ཅན་གྱི་དངོས་པོ་རགས་པ་དེ་ཚོ་རྟོགས་པ་ཡིན་པ་ཤེས་མ་དགོས་པ་ཞིག་བཤད་ཀྱི་ཡོད་རེད་བ། ད་གང་ཞིག་འཇིག་རྟེན་འདི་མཐོང་དཀར་ཟེར། མུ་སྟེགས་པ་རྣམས་ཀྱིས་སྟོན་པ་དེ་དག་གིས་འཇིག་རྟེན་འདི་དེ་ང་ཚོས་འཁོར་བའི་གི་གནས་སྐབས་ཀྱི་གནས་ལུགས་འདི་ཡང་ཤིན་ཏུ་མཐོང་དཀའ་བ་དེ་མ་མཐོང་བ་ཅིག་རེད། དེ་ཡིན་དུས་དེ་རྗེས་གཞན་ལ་གནོད་པ་ཉིད། ད་དེ་མཐོང་རགས་པ་གི་འཁོར་བའི་གི་གནས་སྐབས། དཔེར་ན་ང་ཚོ་སྣོད་བཅུད་འདི་དག་ཐམས་ཅད་སྣོད་ཀྱི་འཇིག་རྟེན་ཡིན་ན། མུ་སྟེགས་པ་ཁ་ཤས་ཀྱིས་དབང་ཕྱུག་རྟག་དངོས་ལས་རྟག་པ་གཅིག་གིས་བྱས་རེད་ཟེར་གྱི་འདྲ་བ། གྲངས་ཅན་པ་ཡིན་ན་གཙོ་བོའི་ཀློང་ཚུར་སྤྲོས་ཟེར་གྱི་འདྲ་བ། འདི་ཚོ་ད་རགས་པ་གི་དངོས་པོ་འདི་ཚོ་འཇོག་སྟངས་དེ་ཡང་ཧ་མ་གོ་བ་རེད། དཔེར་ན་སྣོད་ཀྱི་འཇིག་རྟེན་འདི་ཚོ་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ལ་བརྟེན་ནས་འབྱུང་གི་ཡོད་རེད། དེ་འདྲའི་ཧ་མ་གོ་ནས་རྟག་དངོས་གཅིག་ལ་བརྟེན་ནས་འབྱུང་རེད་ཟེར་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་རགས་པ་དེ་འདྲའི་ཡང་ཧ་མ་གོ་ན། གང་གི་འཇིག་རྟེན་འདི་གི་ན་ཡང་གནས་ཚུལ་གང་ཡིན་པ་དེ་མཐོང་དཀའ་བ་ཡིན་ན། དེ་ནི་གཞན་ལ་གནོད་པ། དེ་ནི་དེ་ལས་ཀྱི་ཕར་ད་ཤིན་ཏུ་ཕྲ་མོ། ལྐོག་གྱུར་དེ་ཤིན་ཏུ་ལྐོག་གྱུར་གྱི་དོན་ལ་དེ་ནི་བཤད་དགོས་ན་བླུན་པ་ཉིད་ཟེར། གཞན་ལ་བླུན་པ། བླུན་པ་ཟེར་དུས་ཧ་མ་གོ་བ། བླུན་པོ་ཉིད་ཡིན་པ་ཤེས་མ་དགོས་པ་རེད་ཟེར། དཔེར་ན་རགས་པ་གི་དེ་ཚོ་མ་རྟོགས་ན་ཕྲ་བ་དེ་ཚོ་མི་རྟོགས་པ་ཡིན་པ་ཤེས་མ་དགོས་པ་ཅིག་དེ་ཤེས་དགོས་རེད། དེ་འདྲ་ཡིན་དུས་གང་ཞིག་དེ་རྗེས། གང་དག་དེ་རྗེས་འགྲོ་དེ་དག་གང་དག་དེ་ལྟ་བུ་གི་མུ་སྟེགས་པའི་གི་བླུན་པའི་གི་གྲུབ་མཐའ་དེའི་རྗེས་སུ་འབྲངས་ནས་འགྲོ་བ་དེ་དག་ཤིན་ཏུ་ཡུན་རིང་ལུས་པ་ཉིད། ད་ཤིན་ཏུ་ཡུན་རིང་པོ་དེ་ཚེ་འདི་ལ་ཡིན་ན་ཡང་གྲུབ་མཐའ་ལོག་པ་ལ་ཞུགས། ལམ་ངན་པ་ལ་ཞུགས། དེ་ནི་དེའི་སྐྱེ་བ་རྗེས་མ་རྗེས་མ་གི་ནང་སུ་ཡང་སོ་སོ་ལམ་ངན་པ་ལ་ཞུགས་ནས་ཡུན་རིང་པོ་ཉིད་དུ་གྲུབ་མཐའ་ངན་པའི་གི་བསླུས་པ་ཉིད་དུ་འགྱུར་རོ་ཟེར། བསླུས་ཟེར་ན་མགོ་སྐོར་བཏང་། དེ་འདྲའི་ནང་དུ་ལྷུང་འགྲོ་གི་རེད་གསུངས་པ་རེད། དེ་བྱས། ད་གཉིས་པ་མཉན་བྱ་སྟོང་ཉིད་ཟབ་པ་སྟེ། དེ་རེད། ཉན་པོ་སྣོད་ལྡན་སྐལ་བ་བསྟན་ཟེར་གྱི། ད་འདི་ཉན་པོ་སྣོད་དང་ལྡན་པ་བཤད་པའི་སྐབས་སུ་ཞར་བྱུང་དུ་དེ་ནས་སྟོན་པ་གི་ བདག་ཅག་གི་སྟོན་པ་ཡིན་ན་ཐམས་ཅད་མཁྱེན་པ་ཀུན་མཁྱེན་ཡིན་པར་གྲུབ། མུ་སྟེགས་པའི་གི་སྟོན་པ་དེ་ཚོ་རགས་པ་ཡང་རྟོགས་མི་ཐུབ་པ་ཡིན་དུས་ཕྲ་བ་དོན་ལ་དེ་ནས་རྟོགས་མི་ནུས་པ་ཡིན་དུས་བླུན་པ་ཡིན་པ། འོ་གྲུབ། ད་མཉན་བྱ་སྟོང་ཉིད་ཟབ་པ་བསྟན་པ་ཟེར་གྱི་རེད། སྟོང་ཉིད་མཉན་བྱ་གི་སྟོང་པ་ཉིད་དེ་ཤིན་ཏུ་ཟབ་མོ་ཡིན་དུས་རྟོགས་ཐུབ་མ་རེད་ཟེར་ནས། མྱ་ངན་འདས་པ་རང་གྲོལ་གང་། དེ་ནི་ཤིན་ཏུ་བྱ་དཀར་བྱེད། འདྲེན་པའི་ལས་ཀྱི་དམ་པ་ནི། མ་ཡེངས་ཡིད་འགྲོ་སྒྲོལ་མ་ཡིན། ཞེས་བྱ་བ་སྟེ། མྱ་ངན་འདས་པ་རང་གྲོལ་གང་། ད་འོ་ན་མྱ་ངན་ལས་འདས་པ་ཐར་པ། མྱ་ངན་ལས་འདས་པ་ཐོབ་དགོས་ཀྱི་ཡོད་ན། དེ་ནི་དེ་ལ་ལམ་སྟོན་མཁན་ཅིག་དགོས་ཀྱི་ཡོད་རེད། ལམ་སྟོན་མཁན་དེ་ཡང་ལམ་སྟོན་མཁན་མ་ནོར་བ་ཅིག་ཡང་དག་པ་སྟོན་ཐུབ་མཁན་ཅིག་དེ་འདྲའི་ཅིག་དགོས་རེད་མ་གཏོགས། རང་གྲོལ་གང་དེ་ནི་ཤིན་ཏུ་བྱ་བ་དཀའ་ཟེར། ལམ་སྟོན་མཁན་རྩ་ནས་མེད་པ། སྟོན་པ་རྩ་ནས་མེད་པ། ཆོས་ལུགས་རྩ་ནས་བསྟེན་མ་དགོས་པ། རང་ཉིད་གཅིག་པུ་དཀའ་ལས་འདྲ་བོ་བརྒྱབ་ནས་ག་ཤེད་ཅིག་འགྲོ་སོང་བ་ཡིན་ན་ཤིན་ཏུ་དཀའ་མོ་རེད་ཟེར། འགྲོ་ཐུབ་ཀྱི་མ་རེད་ཟེར། ལམ་སྟོན་མཁན་ཅིག་མེད་པ་ལ་དེ་ནི་ཤིན་ཏུ་བྱ་དཀའ་ཆེ། དེ་མ་ཟད་འདྲེན་པའི་ལས་ཀྱི་དམ་པ་ནི་མ་ཡེངས་ཟེར་དུས། འདྲེན་པའི་གི་ལས་ཤིན་ཏུ་ཟེར་ན་འདྲེན་པ་ཡང་དག་པར་རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ལས་ཤིན་ཏུ་ཟེར་ན་དེ་དག་ནང་བཞིན་གྱི། དེ་དག་ནང་བཞིན་གྱི། དེ་ནས་ཡང་དཀའ་ལས་བརྒྱབ་ནས་བྱང་ཆུབ་སེམས་དཔའི་གི་ལམ་ལ་ཡང་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར། མི་མང་པོ་ཅིག་དམ་པ་ནི་མ་ཡེངས། མ་ཡེངས་ཡིད་འགྲོ་སྒྲོལ་མ་ཡིན། དེ་འགྲོ་བ་ལ་དེ་ནས་སེམས་སྤྲོ་བ་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་དཔེར་ན་ད་ལྟ་འདི་བཤད་ཀྱི་ཡོད་རེད། ད་དབུ་མའི་གི་ལམ་བཤད་ཀྱི་ཡོད་རེད་བ། ད་གྲུབ་མཐའ་བཞི་གི་ནང་ནས་དབུ་མའི་གི་ལམ་སྟོང་པ་ཉིད་ཀྱི་དོན་དེ་ཤིན་ཏུ་ཟབ་མོ་ཚད་མཐོ་ཤོས་ཡིན་ཟེར་བ། ཡིན་ན་ཡང་དེ་འདྲའི་གི་ལམ་དེ་ལ་ད་འཇུག་མཁན་ཤིན་ཏུ་ཉུང་ཉུང་རེད་བ། འཇུག་མཁན་ཤིན་ཏུ་ཉུང་ཉུང་ཡིན་པ་དེ་མ་ཟད། དེ་ནི་འཇུག་པ་ཡིན་ན་ཡང་དེ་ཡང་ལམ་ཐོབ་ནས་སངས་རྒྱས་འགྲོ་མཁན། ཐར་པ་ཐོབ་འགྲོ་མཁན་དེ་ཤིན་ཏུ་ཁག་པོ་ཡོང་གི་རེད། དེ་ཡོང་བའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་མི་མང་པོ་ཅིག་དང་པོ་ཉིད་ནས་ཁོ་རང་ལམ་ཡང་དག་པ་ཅིག་ལ་འཇུག་མ་ཤེས། ལམ་ཡང་དག་པ་གི་སྟོན་མཁན་ཅིག་ཆོས་སྟོན་མཁན་དེ་འདྲ་ཅིག་འཕྲད་པ་ཡིན་ན་ཡང་། ད་དེ་གི་བཤད་པ་ནང་བཞིན་གྱི་ཡང་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད་བ། ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། ད་སངས་རྒྱས་དང་སངས་རྒྱས་ཀྱི་རྣམ་ཐར་ལ་ཅིག་གཟིགས་དང་། སངས་རྒྱས་ནང་བཞིན་གྱི་ཨོ་ད་ངས་གི་དེ་འདྲའི་དཀའ་ལས་རྒྱག་ཐུབ་ས་མ་རེད་བསམ་ནས་ཞེད་ནས་སྐྲག་ནས་དེ་ལམ་ཁ་ལ་ཡང་འཇུག་ཐུབ་ཀྱི་ཡོད་མ་རེད། ཨོ་དེ་འདྲ་ཡིན་དུས་དེ་ནི་མི་མང་པོ་ཅིག་ཡང་དག་པའི་ལམ་ལ་ཞུགས་ནས་ཐར་པ་གི་མྱ་ངན་ལས་འདས་པའི་ས་ལ་འདྲེན་ཐུབ་ཀྱི་ཡོད་མ་རེད། འོ་དེ་དོན་མ་ཡེངས་ཡིད་འགྲོ་སྒྲོལ་མ་ཡིན། མ་མཐོང་སྐྲག་པ་མི་མཚུངས་ཤིང་། མཐོང་ལ་རྣམ་ཀུན་དོན་རྟོགས་འགྱུར། དེས་ན་ངེས་པ་ཅུང་ཟད་ཀྱིས། ཞི་ལ་སྐྲག་པ་བརྗོད་པར་བྱ། ད་འདི་ཡང་དཔེ་ཡག་པོ་རེད། འདི་ལུང་འདི་ཡིན་གཅིག་མིན་གཉིས་བྲིས། ད་འདི་ཡང་རྒྱུ་མཚན་ག་རེ་རེད་ཟེར་ན། མ་མཐོང་སྐྲག་པ་མི་མཚུངས་ཤིང་ཟེར་དེ་རེད་བ། དངོས་སུ་ང་ཚོ་དེང་སང་ཡིན་ན་ཡང་མཐོང་བསྡད་ཀྱི་འདུག་མ་མཐོང་པ་དེ་ད་ཆོས་གང་ཡང་མ་ཤེས་མཁན། ནང་པའི་གི་ཆོས་ཡང་མ་ཤེས། ཕྱི་པ་གི་ཆོས་ཡང་མ་ཤེས། དེ་ག་ནང་བཞིན་དེའི་ནང་ནས་ནང་པའི་གི་ཆོས་དབུ་མའི་གི་གཞུང་ལུགས་ཟེར་གྱི་འདྲ་བ། སྟོང་པ་ཉིད་ཟེར་གྱི་འདྲ་བ། བྱང་ཆུབ་ཀྱི་སེམས་ཀྱི་སྤྱོད་པ་ཟེར་གྱི་དེ་འདྲའི་ཅི་གང་མི་ཤེས་མཁན་གྱི་བ་ལང་རྫི་གི་འདྲ་བ། ཞིང་པ་གི་ཞིང་ཁ་ལས་མཁན་གྱི་ད་རྒད་པོ་རྒད་མོ་དེ་འདྲ་ཡོད་རེད་བ། ཆོས་ལ་རྩ་ནས་སློབ་སྦྱོང་བྱེད་མ་མྱོང་མཁན་དེ་འདྲ་ཡིན་ན། མ་མཐོང་སྐྲག་པ་མི་མཚུངས་ཤིང་། དེ་ཚོ་གི་ཆོས་ལ་དད་ལོག་ཡང་བྱེད་ཤེས་ཀྱི་མ་རེད་ཟེར། ཁོ་རང་ཆོས་ཡག་པོ་རེད་ཡང་བསམ་མ་རེད། སྡུག་པོ་ཡང་བསམ་ཤེས་ཀྱི་མ་རེད། དེ་ག་ནང་བཞིན་གྱི་ཆོས་ལ་དགའ་བ་ཡང་ཤེས་ཀྱི་མ་རེད། སྟོང་ཉིད་དོན་དེ་ལ་སྐྲག་ཡང་སྐྲག་ཤེས་ཀྱི་མ་རེད་ཟེར་གྱི་རེད། མ་མཐོང་སྐྲག་པ་མི་མཚུངས་ཤིང་། གང་ཡང་མ་ཤེས་མཁན་ཅིག་ལ་ཡིན་ན་དེ་གི་ཁོ་གང་ཡང་སྐྱོན་ཆེན་པོ་རྒྱག་གི་མ་རེད། མཐོང་ལ་རྣམ་ཀུན་དོན་རྟོགས་འགྱུར། གལ་ཏེ་དེ་ཡང་སྟོང་པ་ཉིད་ཀྱི་དོན་ཡང་དག་པ་ཤེས་མཁན་ཅིག་ཡིན་ན། དེ་རྣམ་པ་ཀུན་ཏུ་ཡང་སྟོང་ཉིད་ལ་སྐྲག་གི་མ་རེད། རྣམ་པ་རྣམ་ཀུན་དོན་རྟོགས་འགྱུར་ཟེར་དུས་དེ་ཡང་སྟོང་པ་ཉིད་ཀྱི་ཡིད་ཆེས་བྱེད། དད་པ་བྱེད། ཆོས་ཡང་དག་པ་ཤེས་མཁན་ཅིག་ཡིན་ན་ཨ་ནི་ཆོས་ལ་དགའ་བ་དང་ཡིད་ཆེས་བྱེད་ཀྱི་རེད་ཟེར། ཡང་དག་པ་ཡིན། ཡིན་ན་ཡང་ཆོས་ལ་དད་ལོག་བྱེད་མཁན་ཟེར་གྱི་ཡོད་རེད་བ། ཆོས་ཡིན་ན་མིན་ན་དད་ལོག་བྱེད་མཁན། སྟོང་ཉིད་སྟོན་ན་སྟོང་ཉིད་སྟོན་པ་དེ་ལ་ཡང་སྟོང་ཉིད་དེ་ལ་སྐྲག་ནས་དེ་ཡང་དག་པ་ཡིན་ན་མིན་ན་བསམ་ལ་གི་ཐེ་ཚོམ་སྐྱེ་མཁན་ཡོད་རེད་བ། དེའི་མི་དེ་ག་འདྲ་ཅིག་རེད་ཟེར་ན། དེས་ན་ངེས་པ་ཅུང་ཟད་ཀྱིས། ཞི་ལ་སྐྲག་པ་བརྗོད་པ། ད་དེ་ཟེར་ན་ཤེས་ལ་མི་ཤེས་ལ་མི་ཅིག་ཡོད་རེད་བ། དཔེར་ན་སྟོང་ཉིད་སྟོན་ནས་སློབ་སྦྱོང་བྱས་ནས་ཡག་པོ་བྱས་ནས་མ་ཤེས་པ་བྱས། ཡང་ཏོག་ཙམ་ཤེས་བསྡད་མཁན་ཅིག་འབར་འབར་འདྲ་བོ་ཅིག་ཤེས། ཡང་དག་པ་ཚད་མཐོན་པོ་ནས་མི་ཤེས་མཁན་འོ་དེ་འདྲའི་དེ་གི་དེ་ནས་དད་ལོག་བྱེད་ཀྱི་རེད། དཔེར་ན་དེང་སང་དེ་འདྲ་ཡོང་དུས་ཆོས་ལ་དད་ལོག་བྱེད་དགག་པ་རྒྱག་མཁན་མང་ཆེ་བ་དེ་འདྲ་ཡོང་གི་ཡོད་རེད་ད། ཆོས་ལ་དད་ལོག་བྱེད་དགག་པ་རྒྱག་མཁན་དེ་ཚོ་ཅི་གང་མི་ཤེས་མཁན་ཅིག་གིས་རྒྱག་གི་ཡོད་མ་རེད་ད། གང་ཡང་མི་ཤེས་མཁན་ཅི་ཡང་མི་ཤེས་མཁན་ཅིག་གིས་ཁོ་གང་ཡང་ཤེས་མ། ཆོས་ཡག་པ་ཡིན་སྡུག་པོ་ཡིན་ཅི་གང་ཤེས་མ། ཁོང་དེ་དེ་གི་ད་ཡང་དག་པ་ཚད་མཐོན་པོ་ཇི་ལྟ་བ་བཞིན་དུ་མ་ནོར་བ་ཤེས་མཁན་དེ་གིས་དགག་པ་རྒྱག་གི་མ་རེད། ཡིན་ན་ཤེས་ལ་མི་ཤེས་ལ་ཡོད་རེད་བ། ཏོག་ཙམ་ཤེས་བསྡད་མཁན་ཅིག་དཔེར་ན་དཔེ་ཆ་འདྲ་བོ་ཏོག་ཙམ་ལྟ། དཔེ་ཆ་གི་དོན་དག་ཏོག་ཙམ་གོ། ཡག་པོ་ནི་མ་གོ་མཁན། འོ་འདི་ཚོ་གི་ད་དངོས་གནས་དྲང་གནས་རེད་མི་འདུག་ཆོས་ཟེར་རྒྱུ་རྫུན་མ་རེད། གཅིག་གི་གཉིས་རེད། དཔེ་མང་པོ་དགག་པ་རྒྱག་གི་འདུག་དེ་འདྲའི་དེ་ཚོ་བཤད་གི་ཡོད་རེད་ད། ཞི་ལ་སྐྲག་པ་བརྗོད་པར་བྱ་ཟེར། འདི་ཚོ་དཔེ་ཡག་པོ་འདུག་ལྷག་པར་དུ་དེང་སང་དུས་ཚོད་ལ་དེ་འདྲ་མང་པོ་ཡོང་གི་ཡོད་རེད། གང་ཡང་མགོ་མ་ཚོས་ཡ། ཆོས་ཟེར་གྱི་གནས་ལུགས་གང་ཡིན་པ། དེ་ལ་ཕན་ནུས་གང་ཡོད་པ། དེ་གི་ཅིག་བྱུང་རིམ་འདྲ་བོ་ག་འདྲ་ཡིན་པ་ཧ་རྩ་ནས་མ་གོ་མཁན་དེ་ཚོ་གི་དེ་ནས་ཅིག་མིག་སྔ་ལ་སོ་སོ་མིག་སྔ་ལ་མཐོང་བྱེད་དུ་སོ་སོ་སེམས་ལ་དྲན་ཡ་འདྲ་བོ། དེ་གི་རྒྱུ་མཚན་དུ་བྱས་ནས་ཕར་སྐུར་བ་བཏབ་ནས་དགག་པ་རྒྱག་འདྲ་མི་འདྲ་བྱེད་མཁན་དཔེ་མང་པོ་ཡོད་རེད་བ། དེ་ཚོ་གྲས་དེ་ག་རེ་རེད་ཟེར་ན། ཅིག་ཤེས་ལ་མི་ཤེས་ལ། འོ་དེ་ཚོ་གིས་ལབ་གི་ཡོད་རེད་ཟེར། ཤེས་ལ་མི་ཤེས་ལ་དེ་ཚོ་གིས་སོ་སོ་ཡིན་ན་ཡང་དེ་ནས་ཅིག་ལམ་ངན་པ་ལ་ཞུགས། སྡིག་པ་བསགས། མི་གཞན་པ་ལ་ཡིན་ན་ཡང་དེ་འདྲའི་གི་ད་སྐད་ཆ་བཤད་པ་ལ་བརྟེན་ནས་མི་མང་པོ་ལོག་པའི་ལམ་ལ་ཁྲིད་འགྲོ་གི་ཡོད་རེད། འོ་དེ་འདྲ་བཤད་གི་ཡོད་རེད་གསུངས་པ་རེད། གཞན་རྣམས་ངེས་པ་ཁོ་ན་ནི། འཇུག་བྱེད་ཆོས་ལ་གོམས་པ་སྟེ། དེ་དག་གོམས་པ་མེད་པ་ཡིས། ལྡོག་བྱེད་ཆོས་ལ་འཇིགས་པར་འགྱུར། ད་འདི་ཟེར་གི་ཡོད་རེད། ད་བྱིས་པ་རྣམས་ངེས་པ་ཁོ་ན་ནི། འཇུག་བྱེད་ཆོས་ལ་གོམས་པ་སྟེ། ད་བྱིས་པ་སོ་སོ་སྐྱེ་བོ་རྣམས་འཇུག་བྱེད་ཆོས་ཟེར་དུས་འཁོར་བ་ལ་འཇུག་བྱེད་ཀྱི་ཆོས། ཁམས་གསུམ་འཁོར་བ་ལ་འཁོར་བསྡད་ཡག་གི་ཅིག་ཆོས་ཅིག་ཡོད་རེད། དེ་ལ་ཐོག་མ་མེད་པ་དུས་ནས་གོམས་བསྡད་ཡོད་རེད་བ། ད་རུང་ཡིན་ན་ཡང་དེ་བག་ཆགས་དེ་དཔེ་མུ་མཐུད་ནས་མ་འོངས་པ་ལ་ད་འཁོར་བ་ནང་སྐྱེ་ཡག་གི་རྒྱུ་གི་ལས་ཀ་དེ་མང་པོ་ལས་ཀྱི་ཡོད་རེད། འཁོར་བ་ནང་འཁོར་བསྡད་ཡག་གི་ཅིག་རྒྱུ་ཅིག་ཡོད་རེད་བ། འོ་སྡིག་པ་བསགས་ཡ་དེ་ནི་ཅིག་ཉོན་མོངས་པ་སྐྱེ་ཡ་འཁོར་བའི་གི་ལས་ཀ་དེ་ཤིན་ཏུ་གོམས་པ་ཆེན་པོ་ཅིག་རེད། འཇུག་བྱེད་ཆོས་ལ་གོམས་པ་ཅིག་དཔེར་ན་སོ་སོ་འདྲ་བོ་ཅིག་ཡིན་ན་ཡང་ད་ང་ཚོ་ཆོས་བྱེད་མཁན་དངོས་གནས་ཆེད་དུ་གཉེར་ནས་ཆོས་བྱེད་མཁན་ཅིག་ཡིན་ཟེར་ན་ཡང་། ཆུ་ཚོད་24་ཆོས་ཡང་དག་པ་ག་ཚོད་བྱེད་ཐུབ་ཀྱི་རེད་བ། ཆོས་ཡང་དག་པ་མ་ཡིན་པའི་གི་ཨ་ནི་ཅིག་རྣམ་རྟོག་འདྲ་མི་འདྲ་ལས་ཀ་འདྲ་མི་འདྲ་ག་ཚོད་ཡོང་གི་འདུག་དེ་ཚོ་ལྟ་ན་ཧ་གོ་གི་ཡོད་རེད། འོ་དེ་ད་ལྟ་དུས་ཚོད་དེ་ཐུང་ཐུང་རེད། དེ་ནི་ད་རུང་སྐྱེ་བ་སྔ་མ་སྔ་མའི་གི་ནང་སུ་ག་ཚོད་གོམས་པ་བྱས་ཡོད་རེད། དེ་ཚོ་དེ་ཧ་གོ་གི་ཡོད་རེད། འཇུག་བྱེད་ཆོས་ལ་གོམས་པ་བྱས་ཟེར། དེ་དག་གོམས་པ་མེད་པ་ཡིས། ལྡོག་བྱེད་ཆོས་ལ་འཇིགས་པར་འགྱུར། དེ་དག་གིས་དེ་ལྟ་བུ་དེ་གི་གོམས་པ་མེད་པ་ཡིས། འཁོར་བའི་ཆོས་ལ་གོམས་པ་ཆེན་པོ་ཡོད་མཁན། ཐར་པ་ཐོབ་པའི་གི་མྱ་ངན་ལས་འདས་པའི་ཆོས་ལ་གོམས་པ་མེད་པ། འོ་དེ་འདྲའི་གི་ལྡོག་བྱེད་ཆོས་ལ། ལྡོག་བྱེད་ཟེར་ན་འཁོར་བ་ལྡོག་བྱེད། འཁོར་བའི་གི་ལྡོག་བྱེད་ཀྱི་ཆོས་ཡང་དག་པ་ཟབ་མོ་སྟོང་པ་ཉིད་ལྟ་བུ་དེ་ལ་འཇིགས་པ་བྱེད་ཀྱི་རེད། འཇིགས་པའམ་སྐྲག་པར་འགྱུར། དེ་རེད། གང་ཞིག་གཏི་མུག་འབའ་ཞིག་གིས། སྒྲིབ་ཅིང་དེ་ཉིད་གེགས་བྱེད་པ། དེ་ལ་དགེ་ལེགས་འགྲོ་བ་ཡང་། མེད་ན་ཐར་པ་ག་ལ་ཡོད་གསུངས། ད་འདི་ཟེར་གི་རེད། ད་དེ་ལྟ་བུ་གང་ཞིག་གིས། ད་སྟོང་ཉིད་ལ་འཇུག་པའི་གེགས་བྱེད་པ་ལ་ནི། གང་ཞིག་གཏི་མུག་འབའ་ཞིག་གིས་སྒྲིབ་ཅིང་། ད་གཏི་མུག་འབའ་ཞིག་གིས་སྒྲིབ་ཅིང་། དཔེར་ན། ཁ་ཤས་ཀྱིས། སོ་སོ་ཡིན་ན་སྐྱེ་བ་ཐོག་མ་མེད་པའི་དུས་ནས་ལོག་ལྟ་གི་རྒྱུ་གོམས། དེ་ནི་ཚེ་འདི་ལ་ཡིན་ན་ཡང་ཡང་དག་པའི་དོན་གནས་ལུགས་མཐོང་བ་ལ་སྒྲིབ། དེ་འདྲའི་བྱས་ནས། གཏི་མུག་འབའ་ཞིག་གིས་སྒྲིབ་ཅིང་དེ་ཉིད་ལ་གེགས་བྱེད་པ་ཟེར་དུས། ད་ཆོས་བྱེད་མཁན་ལ་གེགས་བྱེད་མཁན། བར་ཆད་བྱེད་མཁན་དཔེ་མང་པོ་ཡོང་གི་ཡོད་རེད་བ། འོ་ཆོས་བྱས་ན་ཡང་དག་པ་མ་རེད། ཁྱོད་རང་དུས་ཚོད་འཕྲོ་བརླག་རེད། ཁྱོད་ལ་དེ་ནི་དཔེ་ལམ་ལོག་པ་རེད་ཟེར་གྱི་འདྲ་བོ། འོ་ཁྱོད་རང་དེ་ནི་མི་ཚེ་དེ་ཡག་པོ་མ་རེད་ཟེར་གྱི་འདྲ་བོ། དེ་འདྲའི་གི་གེགས་བྱེད་མཁན་མང་པོ་ཡོང་གི་ཡོད་རེད། ལྷག་པར་དུ་ད་ཆོས་ཡིན་ན་ཡང་ཆོས་མ་འདྲ་མ་འདྲ་མང་པོ་ཡོད་རེད་བ། ཐེག་པ་ཆེན་པོའི་གི་ཆོས་བྱས་ན་ཡང་དག་པ་མ་རེད་ཟེར་གྱི་འདྲ་བོ། འོ་དེ་འདྲའི་གི་ད་གེགས་བྱེད་མཁན། དེ་ལ་དགེ་ལེགས་འགྲོ་བ་ཡང་། དེ་འདྲའི་གི་གེགས་བྱེད་མཁན་དེ་ལ་ཟེར། ད་ཆོས་བྱེད་མཁན། ཡང་ན་ཆོས་བྱས་ནས་དཔེ་ཆ་ལྟ་ཡག་གི་ཡོད་ར། དཔེ་ཆ་ལྟ་ནས་ཆོས་ལ་སློབ་སྦྱོང་བྱས་ན་ཆོ་ཡོད་མ་རེད། ད་འདི་དཔེ་ཆ་ལྟ་ཡག་ཡོད་མ་རེད་ཟེར་ནས་དེ་འདྲའི་གི་བར་ཆད་བྱེད་མཁན་ཡོད་ར། དེ་འདྲའི་བར་ཆད་བྱེད་མཁན་དེ་ལ་ད་ཉེས་པ་ག་འདྲ་ཡོད་རེད་ཟེར་ན། དེ་ལ་སྡིག་པ་ཆེན་པོ་བསགས་ཡོད་རེད་ཟེར། དེ་ལ་དགེ་ལེགས་འགྲོ་བ་ཡང་། མེད་ན་ཐར་པ་ག་ལ་ཡོད། དེ་ལ་དགེ་ལེགས་ཟེར་དུས་ཚེ་འདི་གི་དགེ་བ་བྱས་ནས་ལེགས་པ་དེ་ལྷ་མི་གི་ལུས་རྟེན་ཐོབ་རྒྱུ་མེད་ན། འོ་ད་དེ་ལས་ཐོབ་པའི་གི་ཐར་པ་མྱ་ངན་ལས་འདས་པ་ཞེས་བྱ་བ་ག་ལ་ཡོད་དེ། ཡོད་པ་མ་ཡིན། འོ་ཆོས་རང་ཉིད་ཀྱིས་ཡང་མ་སྒྲུབ། གཞན་ལ་ཡང་སྒྲུབ་མི་བཅུག་སོ་སོ་གིས་ཡང་སློབ་སྦྱོང་མི་བྱེད། གཞན་ལ་ཡང་ཆོས་ལ་སློབ་སྦྱོང་བྱེད་མི་བཅུག་ཆོས་ཡང་དག་པ། དཔེར་ན་ཟབ་མོ་དབུ་མའི་གི་གཞུང་འདི་འདྲ་འདྲ་བོ་ལ་སློབ་སྦྱོང་བྱེད་པ་ལ། དེ་ནི་བར་ཆད་བྱེད། དགེ་ལེགས་བྱེད། བར་ཆད་བྱེད་ཟེར་དུས་དངོས་སུ་ག་གི་ཆོས་བར་ཆད་བྱས་ནས་ཡང་ཅིག་དམག་རྒྱབ་པ་ལ་སོགས་དེ་འདྲ་དགོས་ཀྱི་ཡོད་མ་རེད། སྐད་ཆ་བཤད་སྟངས་གཅིག་གིས་ཡང་ཁོ་ཆོས་བར་ཆད་རེད་འགྲོ་གི་རེད། ཁ་ཤས་ཀྱིས་སྐད་ཆ་བཤད་སྟངས་གཅིག་གིས་ད་ཆོས་དེ་བྱས་དཔེ་ཆ་ལྟ་ཡ་ལ་ཆོ་ཡོད་མ་རེད་ཟེར་གྱི་འདྲ་བོ། དེ་འདྲའི་གི་ཐོས་བསམ་སྒོམ་གསུམ་བྱེད་པ་ལ་བར་ཆད་བྱེད་པ་ཡིན་ན། བར་ཆད་བྱེད་མཁན་དེ་སྐྱེ་བ་རྗེས་མ་ལྷ་མི་གི་ལུས་རྟེན་ཡང་ཐོབ་རྒྱུ་མེད་པ་ཡིན་ན། དེ་ནི་ཐར་པ་ཐོབ་རྒྱུ་ག་ལ་ཡོད་དེ། ཡོད་པ་མ་ཡིན་ཞེས། མེད་ན་ཐར་པ་ག་ལ་ཡོད། ད་ཉེས་དམིགས་གཞན་ཡང་འདི་རེད། ཚུལ་ཁྲིམས་ལས་ནི་ཉམས་ལ་ཡིན། ལྟ་ལས་སྐྱེས་ཀྱང་མ་ཡིན་ཏེ། དེ་རྒྱུ་མཚན་བཤད་རེད། ཚུལ་ཁྲིམས་ལས་ནི་མཐོ་རིས་འགྲོ། ལྟ་བའི་གོ་འཕང་མཆོག་ཏུ་འགྲོ། ད་འདི། ཚུལ་ཁྲིམས་ལས་ནི་ཉམས་ལ་ཡིན་ཟེར། ཚུལ་ཁྲིམས་ཉམས་ནས་དཔེར་ན་སྡོམ་པ་འདྲ་བོ་ཤོར་བ་ཡིན་ན། དགེ་ཚུལ་སྡོམ་པ་ཤོར་བ་ཡིན་ན་དེ་ཙམ་གྱི་ཉེན་ཁ་ཆེན་པོ་མ་རེད་ཟེར་གི་རེད། སྤྱིར་བཏང་ཚུལ་ཁྲིམས་ཉམས་པ་ཡིན་ན་ད་སྐྱེ་བ་རྗེས་མ་ལྷ་མི་གི་ལུས་རྟེན་ཐོབ་པ་ལ་ཡང་ཐོབ་མི་ཐུབ་པ། དམྱལ་བ་དང་ཡི་དྭགས་རྣམས་སུ་དེ་འདྲ་སྐྱེ་གི་ཡོད་རེད། ཡིན་ན་ཡང་ཚུལ་ཁྲིམས་ལས་དང་ད་ཚུལ་ཁྲིམས་ཉམས་པ་དང་ལྟ་བ་ཉམས་པ་ཟེར་གྱི་ཡོད་རེད་བ། ལྟ་བ་ལོག་པ། ལྟ་ལོག་ཟེར་གྱི་འདུག་བ། ལྟ་བ་ལོག་པ་དང་ཚུལ་ཁྲིམས་ཉམས་པ་སུ་ཡག་གི་རེད་ཟེར་ན། ད་ཚུལ་ཁྲིམས་ཉམས་པ་དེ་ལས་སླ་གི་རེད། རག་གི་རེད། ལྟ་བ་ལོག་པ་དེ་དེ་འདྲ་མ་རེད། ཚུལ་ཁྲིམས་ལས་ནི་ཉམས་པ་སླ་ཡིན། ལྟ་ལས་ཀྱིས་ཀྱང་མ་ཡིན་ཏེ། ལྟ་བ་ལོག་ནས། དེ་ནི་ལས་རྒྱུ་འབྲས་ལ་སྐུར་བ་བཏབ། ཆོས་ལ་སྐུར་བ་བཏབ། དེ་འདྲ་བྱེད་མཁན་ཡོད་རེད་བ། འོ་དེ་འདྲས་མ་ཡིན་ཏེ། ཚུལ་ཁྲིམས་ཀྱིས་ནི་མཐོ་རིས་འགྲོ། ད་ཕན་ཡོན་འདྲ་བོ་བྱས་པ་ཡིན་ན་ཚུལ་ཁྲིམས་བསྲུངས་པ་ཡིན་ན་མཐོ་རིས་ལྷ་མི་གི་ལུས་རྟེན་ཙམ་ཐོབ་ཀྱི་རེད། དེ་ནས་ཅིག་དེ་ལས་དེ་ཙམ་གྱི་རེད། ལྟ་བའི་གོ་འཕང་མཆོག་ཏུ་འགྲོ་ཟེར་ཏེ། ལྟ་བའི་ལྟ་བ་དེ་ཡིན་ན། དེ་ནས་གོ་འཕང་མཆོག་ཏུ་གྱུར་པ་དེ་དེ་འགྲོ་གི་ཡོད་རེད། ཐར་པ་དང་མྱ་ངན་ལས་འདས་པ། ད་ཐར་པ་ཐོབ་ཀྱི་རེད་དོ། ད་ཐར་པ་ཐོབ་པའི་རྒྱུ་རེད་ཟེར། ཁ་སང་འདྲ་མ་གསུངས་པའི་ཆེ་ཆུང་བྱས་ན་ལྟ་བ་དེ་མཆོག་ཏུ་གྱུར་པ། ཚད་མཐོ་བ་ཡིན་པ། དེ་ནས་དེ་གི་ཉེས་དམིགས་འདྲ་བོ་བྱས་པ་ཡིན་ན་ཡང་ཚུལ་ཁྲིམས་ཉམས་པ་ཡིན་ན། དེ་ནི་སྐྱེ་བ་རྗེས་མ་ཅིག་དུད་འགྲོ་དང་ཡི་དྭགས་འདྲ་བོ་སྐྱེ་གི་ཡོད་རེད། ལྟ་བ་ལོག་པ་ཡིན་ན་དེ་ནི་ལོག་ལྟ་ཟེར་རྒྱུད་ལ་བཤད་སོང་ན་དེ་རེད། དེ་ནི་གང་ཟེར་གི་རེད། མཚམས་མེད་ཀྱི་ལས་ཟེར་གི་བྱས་ནས་དམྱལ་བའི་གི་མནར་མེད་ཀྱི་གནས་སུ། འོ་མནར་མེད་ཀྱི་གནས་སུ་སྐྱེ་དགོས་ཡ་གི་དེ་ནི་སྡུག་བསྔལ་མྱོང་དགོས་ཀྱི་རེད། འོ་དེ་འདྲ་བྱས་ཏེ་ད་འདིའི་སྐབས་སུ་གཙོ་བོ་ད་ལྟ་བ་ཟེར་གྱི་དེ་བཤད་གི་རེད། ལྟ་བ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་བཤད་དུས། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཤིན་ཏུ་ཟབ་མོ་ཡིན་པ། ཤིན་ཏུ་ཟབ་པོ་ཡིན་དུས་དེ་ལ་དེ་ནི་མི་མང་པོ་ཞིག་འཇུག་ཐུབ་ཀྱི་མེད་པ། འཇུག་ཐུབ་པ་མི་ཐུབ་པ་མ་ཟད་ཁ་ཤས་ཅིག་དེ་ལ་སྐྲག་པ་བཤད་ཀྱི་ཡོད་པ། ད་སྔ་མ་ཡིན་ན་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ནང་པ་སངས་རྒྱས་པ་ཡིན་ན་ཡང་དབུ་མའི་གི་ལྟ་བ་འཛིན་མཁན་དེ་དཔེ་ཉུང་ཉུང་། དེ་ནས་དངོས་པོ་སྨྲ་བ་མང་པོ་ཡོང་གི་ཡོད་རེད། དེ་འདྲ་བྱས་ཏེ་དབུ་མའི་གི་ནང་ནས་ཀྱང་ད་ཚད་མཐོ་ཤོས་དབུ་མའི་གི་ཟབ་མོ་སྟོང་པ་ཉིད་ཟེར་གྱི་སྟོན་འོང་དུས། ཨོ་ད་འདི་གང་ཡང་ཅི་ཡང་མེད་པ་རེད་འདུག་བསམ། དེ་ཧ་མ་གོ་མགོ་མ་ཚོས་ནས་མང་པོ་ཞིག་གིས་སྐུར་བ་བཏབ། ལྟ་བ་ལ་སྐུར་བ་བཏབ། དེ་འདྲ་བྱེད་ཀྱི་ཡོད། ཨོ་དེ་བྱེད་དུས་འདི་ཚོ་ཉེས་དམིགས་ཆེན་པོ་རེད། ལགས་སོ། ད་དེ་རིང་དེ་ནང་དུ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྲིད་དང་མཐའ་བྲལ་བར་འགྲོ་བ་ཡི། སྲིད་པའི་མཚོ་ལས་བདེ་བར་སྒྲོལ་བར་ཤོག། འདྲེན་པ་འཕགས་པའི་ ཆོས་དང་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཉིད། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་ རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། འཁོར་འདས་ཉམས་རྟོགས་འཕེལ་བར་ཤོག། བསྟན་པའི་བདག་གྱུར་བླ་ མའི་ཞབས་བརྟན་ཏེ། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་གང་དང་སྤྱོད་པ་ཉིད། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོ་རྒྱུད་ཀུན་གྱི་ རྗེས་སུ་འབྲང་བའི་གསུང་བ་ཡིད་བཞིན་ནོར་བུ་བ་དན་གྱི། ཕན་བདེའི་བུ་ཆུ་ཚོགས་ཀུན་གྱི། དཔལ་ལྡན་བླ་མའི་ཞབས་ལ་གསོལ་བ།